བྱོས་ཤིག། མེ་ཏོག་བཀྲམ། རི་རབ་གླིང་བཞི་ཉིད་དེ། ཁེངས་པར་འདི། སངས་རྒྱས་ཞིང་དུ་མི་དེ་ཕུལ་བར་བགྱི། འགྲོ་ཀུན་ནམ་མཐའི་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜ་ལ་ནི་ཡ་ཏ་ཡ་མི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་མ་ཡིན་གྱི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་དེ་དག་ཞི་ཞིང་དུལ་བའི་ཆོས་ཉན་ཞིང་ན་དེ་བཞིན་གཤེགས་ཐོས་པས་ཇི་བཞིན་དོན་རྒྱས་ཟབ་པའི་དོན་བརྗོད་པ་དོན་ཆེན་བྱེད་པ་དེ་ལ་མཆོག་ཏུ་དད་ཅིང་གུས་པ་ཡིས། འདུལ་བའི་བསླབ་པའི་རྒྱ་ཆེན་དང་ཅུང་ཟད་ཡོད་པའི་དབང་པོས་དེ་ནི་ལེགས་པར་བསྡུས་ལ་ཐུབ་པའི་གསུང་ཉིད་ཀྱིས། སྟོན་པའི་ཆ་ནས་སྐྱོན་ཆེན་མེད་ལ་དང་བློ་དང་སྐྱེ་བའི་བསོད་ནམས་བཀྲ་ཤིས་ཀྱི་རྒྱུ་ནི་སེམས་ལ་ཤིན་ཏུ་སྦྱོང་ངོ་། རྣ་བའི་བདུད་རྩི་དང་ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས་དེ་ལ་ཡང་དག་བསམ་པ་ཆེ། རྒྱུད་སྡེ་རྣམས་ཀྱི་སངས་རྒྱས་སུ་འདྲེན་བྱེད་པའི་ལམ་དེ་རབ་ཏུ་མཉམ་པར་བྱ་བའི་རིགས། ན་མོ་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དང་ནི་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་ཐུགས་བརྩེ་ཉེ་རིང་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། འཇམ་དཔལ་རྡོ་རྗེ་ངག་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩིའི་རྣམ་པ། ཏིང་འཛིན་རྒྱན་ཅན་ལོ་ཏོག་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོ་ལ་ཕྱག་འཚལ་ལོ། ཨ་ནི་ད་ད་ལྟ་ང་ཚོ་ཉི་མ་དེ་རིང་ནས་འགོ་བཙུགས་ནས་ཨ་ནི་ད་གཟའ་ཨ་ནི་པ་སངས་ཀྱི་ཞོགས་ཀས་འདི་ལ་ཡ་ཨ་ནི་ལམ་རིམ་ད་འཆད་ཉན་བྱས་འགོ་བཙུགས་པ་རེད། ཨ་ནི་ཡིན་དུས་ད་དེ་འདྲའི་གི་ལམ་རིམ་འཆད་ཉན་བྱེད་སྟངས་འདི་ཨ་ནི་ང་ཚོ་གང་འདྲས་བྱས་ནས་ད་ཨ་ནི་རེད་ལབ་ན། ལམ་རིམ་ཆེན་པོ་གི་བི་གའི་ས་བཅད་བྱས། ཨ་ནི་ལམ་རིམ་ཆེན་པོའི་ས་བཅད་ནང་ལོགས་ནས་གཞུང་བི་གའི་ཚིག་ཇི་མ་ཇི་བཞིན་བྱས་བྱས་ཚིག་འགྲེལ་རང་འགྲོ་མི་དགོས་ཡ་བྱས། ཨ་ནི་ས་བཅད་འདི་གི་ནང་ལོགས་ཀྱི་བི་གའི་དཔེར་ན་བརྗོད་གཞི་བི་གའི་དཔེར་ན་བསྒྲུབ་བྱ་ག་རེ་རེད་ཤག་ཨ་ནི་སྒྲུབ་བྱེད་ལུང་ག་རེ་དྲངས་ཀྱི་འདུག་ཨ་ནི་འོ་དེ་འདྲས་ཀྱི་བི་གའི་དོན་དག་རྡོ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 ག་ཨ་ནི་ལེན་བྱས། ཨ་ནི་འགྲོ་ཡ་བྱས། ཨ་ནི་དེ་དང་མཉམ་པོ་ལམ་རིམ་འབྲིང་བ་དང་ཨ་ནི་ལམ་རིམ་ཆེན་པོ་གཉིས་ཀྱི་བར་ལ་ཡ་ཨ་ནི་ཁྱད་པར་ག་རེ་ག་རེ་འདུག་ཨ་ནི་འདི་གཉིས་གཙོ་བོ་འདྲ་བོ་བྱས། ཨ་ནི་འདི་ལ་ཡ་ཁ་སྐོང་གི་ཚུལ་འདྲ་བོ་འདི་ལ་ཡ་ཨ་ནི་ལམ་རིམ་ད་ལྟ་མཆན་ཞེ་དྲག་དེ་དཔེ་ཆ་ཡོད་རེད། ཨ་ནི་འདི་མ་ཡིན་པའི་ད་ལམ་རིམ་ཨ་ནི་རྒྱལ་བ་སྐུ་ཕྲེང་གསུམ་པ་གི་མཛད་བཞག་ཆོས་ཀྱི་བི་གའི་གསེར་ཞུན་མ། ཨ་ནི་དེ་ནང་བཞིན་ལྔ་པས་མཛད་པའི་འདི་གི་འགྲེལ་བ་ཨ་ནི་འཇམ་དཔལ་ཞལ་ལུང་། ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་གྱི་བདེ་ལམ། བློ་བཟང་ཡེ་ཤེས་ཀྱི་མྱུར་ལམ། འོ། ཨ་ནི་འོ་དེ་ཚོ་ཨ་ནི་བི་གའི་ཁ་སྐོང་གི་ཚུལ་འདྲ་བོ་བྱས་བྱས་དེ་ཚོའི་ནང་ལོགས་ལ་ཨ་ནི་མི་འདྲ་བ་བི་གའི་མན་ངག་མི་འདྲ་བ་ག་རེ་འདུག་ཨ་ནི་ལྟ་གིན་ལྟ་གིན་བྱས་བྱས་ཁ་སྐོང་གི་ཚུལ་དུ་བྱས་ནས་ཨ་ནི་འདུག་སེ་བྱས་ནས་ད་ང་རང་ཚོ་འཆད་ཉན་བྱེད་ཡ་དེ་འདྲ་ཡིན་པ་དེ་འདྲ་རེད་ད་བསམ་བློ་བཏང་བསྡད་ཡོད། དེ་ག་འདི་སུ་གསུངས་པ་རེད། བདེ་ལམ་ཆོས་རྗེ་པཎ་ཆེན་བློ་བཟང་ཆོས་རྒྱན། མྱུར་ལམ་འདི་པཎ་ཆེན་བློ་བཟང་ཡེ་ཤེས། མྱུར་ལམ་འདི་བདེ་ལམ་གྱི་འགྲེལ་པ་རེད་བ། ཨ་ནི་ད་དེ་ལྟ་བུའི་ཨ་ནི་ཕ་གིའི་ད་ལྟ་གཞུང་ད་ཨ་ནི་སྤྱི་བཏང་ལམ་རིམ་ཆེན་མོ་ཟེར་ལབ་དུས་ག་ལ་ད་རྒྱ་ཆེན་པོ་ཞེ་པོ་རེད། ཨ་ནི་ཕ་གིའི་བཀའ་བསྟན་བཅོས་ཨ་ནི་ཚང་མ་ལ་ཕ་གིའི་འབྲེལ་བ་ཡོད་དེ་ངེད་ཀྱི་ཨ་ནི་གཞུང་ཕ་གིའི་དོན་དག་ཕ་གིའི་ག་རེ་ཟེར་དགོས་རེད། ད་བསྡུས་པོ་ཨ་ནི་རྒྱ་ཆེན་པོ་གཏིང་ཟབ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ཙང་། ངེད་ཀྱི་ཕ་གིའི་བཤད་ཡག་གི་ཕ་གིའི་ཞེ་པོ་ཤེས་ཀྱི་ཡོད་དྲན་རྩ་བ་ཉིད་ནས་ལམ་རིམ་ནང་ལོགས་ལ་ཕ་གིའི་མ་ཤེས་པ་ཕ་གིའི་འཛག་རྡོ་ཡོད་རེད་དྲན་བྱས། ཕ་གིའི་ཚར་རེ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 ་ཀློག་ཡོང་དུས་ག་ལ་ནི་གསར་པ་ཏོག་ཙམ་ཅིག་ཤེས་ཡོང་མཁན་བཟོ་འདྲ་བ་ཅིག་བྱས་བསྡད་མཁན་བཟོ་འདྲ་དེ་འདྲ་བྱེད་ཀྱི་འདུག་ཟེར་དུས། ངེད་ཀྱི་ཕ་གིའི་ང་རང་མཐར་ཕྱིན་པ་ཤེས་མེད་པ་དེ་ང་རང་གི་ཕ་གིའི་གསལ་པོ་ཞེ་པོ་ཧ་གོ་གི་ཡོད། ཨ་ནི་ཡིན་ན་ཡང་ད་ཁྱེད་རང་ཚོ་ཨ་ནི་དེ་ལ་ཕ་གིའི་སྦྱངས་བསྡད་མཁན་འདུག་ཟེར་གྱི་དོ་སྣང་ཞེ་པོ་བྱས་བྱས་ཨ་ནི་བཤད་རོགས་བྱེད་ལབ་དུས། ཨ་ནི་མཉམ་པོ་ཡང་ཅིག་ལྟ་ན་ཨ་ནི་ང་རང་ཏོག་ཙམ་ཚིག་གཅིག་གཉིས་བཤད་བསྡད་པ་དེ་ཚོ་དང་ཕར་ཚུར་གྲོས་བསྡུར་བྱེད་མཁན་ཅིག་བཤད་ན་གཉིས་ཀ་ལ་ཕར་ཚུར་ཕན་ཐོགས་ཡོད་རེད་དྲན་སོང་། ཨ་ནི་གཅིག་བྱས་ན་ཕ་གིའི་ཁྱོད་རང་ཚོས་ཡག་པོ་ཤེས་བསྡད་མཁན་དེ་འདྲ་ཏན་ཏན་ཡོད་ཀྱི་རེད། ཡིན་ན་ཀྱེ་ཁོ་ཕ་གིའི་ལམ་རིམ་ཟེར་མཁན་དེ་ཀློག་ཕ་གིའི་ཚར་ག་ཚོད་ཀློག་ན་དེ་ཚོད་ཀྱིས་དཔེར་ན་ཚར་དང་པོ་ཀློག་པ་ལས་ཚར་གཉིས་པ་ཀློག་དུས་ཡང་སྔ་མ་མ་གོ་ཡ་ཅིག་གོ་རྒྱུ་ཡོད་དེ་ངས་བཟོ་འདྲ། ཚར་ཕ་གིའི་གསུམ་པ་ཀློག་ཡོང་དུས་ད་དུང་སྔ་མ་མ་གོ་ཡ་ཅིག་གོ་རྒྱུ་ཡོད་པའི་བཟོ་འདྲ་དེ་འདྲ་ཡོད་རེད། ཡིན་དུས་ཨ་ནི་ཁྱོད་རང་ཚོ་ཡང་ཕ་གིའི་ཞེ་པོ་ཤེས་བསྡད་མཁན་དེ་འདྲ་ཡིན་ན་ཀྱེ་ཡང་མ་མཉམ་པོ་ཀློག་ཡོང་དུས་ག་ལ་ཏན་ཏན་ཨ་ནི་སྔར་གོ་མ་མྱོང་ཡ་ཅིག་ཏན་ཏན་གོ་རྒྱུ་ཡོད་རེད། ཨ་ནི་ད་དེ་འདྲས་ཀྱི་ཨ་ནི་སྤྱི་བཏང་ལམ་རིམ་ཆེན་མོ་ཨ་ནི་འདུག་བྱས་ཙང་ང་ཚོ་ད་ལྟ་ད་སློབ་སྦྱོང་བྱེད་ཡ་གི་གོ་སྐབས་འདྲ་བོ་བྱུང་བསྡད་ཡ་དེ། ཨ་ནི་སྤྱིར་ང་རང་ཚོ་ཨ་ནི་བཤད་ཡ་ལ་ཡ་ཕ་གིའི་ག་རེ་ཟེར་ད་ལྟ་དེ་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་ཟེར་ནས་ད་རྟག་པར་ཞིག་ཁ་ནས་འདོན་བསྡད་ཀྱི་ཡོད་རེད་པ། འོ་དེ་འདྲས་ཀྱི་ཨ་ནི་དལ་བརྒྱད་འབྱོར་བཅུ་ཚང་བའི་ཨ་ནི་ལུས་རྟེན་ཨ་ནི་དོན་ཆེན་པོ་ཞེ་པོ་ཅིག་ཨ་ནི་སྒྲུབ་ཐུབ་མཁན་གྱི་ད་དེ་འདྲས་ཀྱི་ལུས་རྟེན་ཅིག་ཐོབ་བསྡད་ཡོད་རེད་ཟེར་ནས་བཤད་ཀྱི་ཡོད་རེད། འོ་དེ་འདྲས་ཀྱི་ཨ་ནི་ལུས་རྟེན་འདི་ཐོབ་བསྡད་པ་འདི་ད་དམིགས་བསལ་གྱི་ཨ་ནི་ལམ་རིམ་ཆེན་མོ་འདི་དང་མཇལ་བྱས་ཨ་ནི་ཕ་གིའི་འཆད་ཉན་བྱེད་ཡག་གི་གོ་སྐབས་ཡོད་མཁན་གྱི་ཨ་ནི་དལ་བརྒྱད་འབྱོར་བཅུ་ཚང་བའི་ཨ་ནི་ལུས་རྟེན་འདི་ད་དམིགས་བསལ་གྱི་ཨ་ནི་དལ་བརྒྱད་འབྱོར་བཅུ་ཚང་བའི་ཡིད་བཞིན་གྱི་ནོར་བུ་ལས་ལྷག་པ་ནང་ནས་ལྷག་པ་ཅིག་ཨ་ནི་ཏན་ཏན་ཆགས་བསྡད་ཡོད་རེད་དྲན་གྱི་འདུག། འོ་དེ་ལ་ཡ་ཨ་ནི་ད་ལམ་རིམ་འཆད་ཉན་མ་བྱེད་མཁན་གྱི་ཨ་ནི་སྤྱིར་བཏང་ང་རང་ཚོ་ད་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཐོབ་བྱས་ཨ་ནི་ལམ་རིམ་མཇལ་མ་མྱོང་ཟེར་བ་ད་དོན་དག་ཨ་ནི་སྤྱིར་བཏང་ཨ་ནི་མདོ་དང་དེ་འདྲ་ཕ་གི་མང་པོ་ཕ་གི་ཀློག་བྱས། དཔེར་ན་འོད་དཔག་མེད་ཀྱི་མདོ་རེད། ཨ་ནི་དེ་ནང་བཞིན་རྡོ་རྗེ་གཅོད་པ་རེད། དེ་ནང་བཞིན་ད་སྨན་བླ་གི་མདོ་དང་དེ་འདྲའི་ཨ་ནི་སྤྱན་རས་གཟིགས་ཀྱི་མདོ་དང་དེ་འདྲའི་ཕ་གི་ཡང་དང་ཡང་དུ་ཀློག་བསྡད་མཁན་དེ་འདྲའི་ཕ་གི་བྱས་བྱས་ད་ཆོས་བྱེད་མཁན་གྱི་ལུས་རྟེན་དེ་འདྲ་ཡོད་རེད་དེ། ཡིན་ན་དེ་ཚོའི་ཆོས་འཆད་ཉན་ག་ཚོད་ཅིག་བྱས་ན་གི་ཨ་ནི་སོ་སོ་སངས་རྒྱས་ཀྱི་ས་ལ་ཡ་ག་འདྲས་ཕྱིན་ནས་རིམ་པས་རིམ་པས་ག་འདྲས་འགྲོ་དགོས་ཀྱི་ཡོད་མེད་དེ་ཨ་ནི་རྩ་བ་ཉིད་ནས་ཕ་གི་མ་ཤེས་པ་བྱས་བྱས། ཨ་ནི་ལྷག་བསྡད་ཀྱི་ཡོད་རེད། ཡིན་དུས་ད་ལམ་རིམ་འཆད་ཉན་ང་རང་ཚོས་འཆད་ཉན་བྱས་པ་ཡིན། ལམ་རིམ་ལ་ཕ་གི་སློབ་སྦྱོང་སློབ་གཉེར་བྱས་པ་ཡིན་ན་ཨ་ནི་ད་ད་ལྟ་ངས་ཨ་ནི་གོམ་པ་དང་པོ་ག་པར་སྤོས་དགོས་ཀྱི་འདུག། འདི་གི་རྗེས་ལ་གོམ་པ་གཉིས་པ་ག་པར་སྤོས་དགོས་ཀྱི་འདུག། དེ་ནས་སངས་རྒྱས་ཀྱི་ས་ལ་ཕ་གི་རིམ་པས་ག་འདྲས་སེ་འགྲོ་དགོས་ས་རེད། དེ་འདྲ་དེ་ཚོ་ཕ་གི་ཡག་པོ་ཅིག་ཨ་ནི་སོ་སོས་ངོ་འཕྲོད་བྱས། འོ་དེ་འདྲས་ཀྱི་ཁྱད་པར་ཡོད་པ་སོང་ཙང་ཨ་ནི་དམིགས་བསལ་གྱི་ད་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད། ཡིན་དུས་ད་ཅི་ངས་ཟེར་ཡ་ནང་བཞིན་བྱས་བྱས་ཨ་ནི་དལ་བརྒྱད་འབྱོར་བཅུ་ཚང་བའི་ཡིད་བཞིན་གྱི་ནོར་བུ་ཕ་གི་སྤྱིར་བཏང་ལས་ལྷག་པ་རེད་ཟེར་རྒྱུ་མཚན་འདི་ཤེས་དགོས་རེད་ད། དེ་ནས་ད་ཡང་ང་རང་ཚོའི་ཨོ་རེད། ཨ་ལས་དང་པོ་འདུག་སེ་ལབ་ན། ཨ་ལས་དང་པོ་འདུག་སེ་ལབ་ན་ཡག་ས་རེད། ཡང་ང་རང་ཚོ་གི་ལམ་རིམ་འཆད་ཉན་བྱེད་བསྡད་མཁན་གྱི་ལམ་རིམ་ལ་སློབ་སྦྱོང་བྱེད་མཁན་གྱི་གང་ཟག་ཚོ་གིས་ཡང་ལམ་རིམ་སློབ་སྦྱོང་བྱས་པ་ལ་བརྟེན་ནས་ཆོས་གཞན་དག་ཚང་མ་ལམ་རིམ་ལ་ཕར་གོ་ཐུབ་ཡ་ཅིག་ཡོད་རེད། དེ་ཁྱད་ཆོས་དེ་དམིགས་བསལ་ཅིག་ཡོད་རེད། ད་ལམ་རིམ་མ་ཡིན་པ་བྱས་བྱས་མདོ་གཞན་དག་གི་སློབ་སྦྱོང་ཕ་གི་ད་འཆད་ཉན་འདྲ་ཅིག་བྱས་པ་ཡིན་ན། ཁོས་འདི་ཕ་གི་ཆོས་གཞན་དག་ལ་ཚུར་སྦྱར་ཡ་འདི་ཕ་ མ་འགྲིག་བསྡད་མཁན་ཅིག་མ་ཚང་བསྡད་མཁན་ཅིག་འོ་དེ་འདྲས་ཀྱི་ཨ་ནི་ཁྱད་ཆོས་ཡོད་རེད། སྤྱིར་བཏང་ང་རང་ཚོའི་ལམ་རིམ་གྱི་ཁྱད་ཆོས་ནང་ལོགས་ལ་འདི་ཟེར་གྱི་འདུག་བ། གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་བ་ཟེར་ཡོང་གི་འདུག་བ། ཨ་ནི་དེ་ནང་བཞིན་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་དང་། གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་བ་ཟེར། ཁྱད་ཆོས་སྤྱིར་བཏང་གི་ཆེ་བ་བཞི་ཟེར་ཡ་ཡོད་རེད་བ། ལམ་རིམ་ལ་ཆེ་བ་བཞི་ལབ་དེ་ཡ་དེ་གི་ནང་ལོགས་ལ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས། གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་ཟེར་དེ་ཡ་དེ་འདྲས་ཀྱི་ཆེ་བ་གཉིས་དེ་ཕ་གི་ཡོད་པ་ནང་བཞིན་བྱས་ཏེ་དེ་ཚོ་ཚང་མ་ལམ་རིམ་སློབ་སྦྱོང་བྱས་ཚར་བའི་རྗེས་ལ་ཡ་དེ་ཚོ་ཚང་མ་ལམ་རིམ་ལ་གོ་བསྡད་མཁན་བཟོ་འདྲ། འོ་ལམ་རིམ་དང་ཕ་གི་ལམ་རིམ་དང་གཅིག་པ་གཅིག་རྐྱང་གོ་བསྡད་པའི་བཟོ་འདྲ། འོ་དེ་འདྲས་ཀྱི་ཨ་ནི་ཁྱད་ཆོས་ཡོད་པ་ཡིན་ས་རེད། ཡིན་དུས་ག་ལ་ཁོ་ཁེ་བཟང་ཞེ་པོ་འདུག་ཨ། ཕ་གི་ལམ་རིམ་སློབ་སྦྱོང་བྱས་ཚར་བའི་རྗེས་ལ་ཡ་ཨ་ནི་རྗེས་ལ་ད་ལྟ་ག་རེ་ད་ལྟ་འོད་དཔག་མེད་ཀྱི་མདོ་ཟེར་ཡ་ད་ད་ཅི་མདོ་དེ་ཚོ་ཚང་མ་ཨ་ནི་ལམ་རིམ་གྱི་དོན་དག་ལ་ཚུར་ཚང་མ་ཚུར་སྦྱར་རྒྱུ་ཡོད་དེ་ཡིན། འོ་དེ་འདྲས་ཀྱི་ད་ཁྱད་ཆོས་ཡོད་པ་ཡིན་པ་རེད། ཡང་དེ་འདྲའི་ཁྱད་ཆོས་ཡོད་པ་ཡིན་དུས་ཡང་ང་ཚོའི་སེམས་ཀྱི་ནང་ལོགས་ལ་ལམ་རིམ་སློབ་སྦྱོང་ཕ་གི་བྱས་བསྡད་མཁན་ཚོ་གིས་ཨ་ནི་གཞན་དག་དེ་ཚོ་ལམ་རིམ་ལས་དམན་པ་རེད་ཟེར་འདི་དྲན་ན་ཡང་ནོར་ཡིན་ས་རེད། ལམ་རིམ་སློབ་སྦྱོང་བྱས་པ་ལ་བརྟེན་ནས་གཞན་དག་དེ་ཚོ་ཆོས་གཞན་ཚང་མ་ཕ་གི་ལམ་རིམ་ནང་བཞིན་བྱས་ཀྱི་གོ་ཐུབ་ཡ་ཅིག་འདི་ལམ་རིམ་སློབ་སྦྱོང་བྱས་པའི་དགོས་པ་འདྲ་བོ་དེ་དེ་འདྲ་ཅིག་ཡོད་རེད། ད་དེ་འདྲས་ཀྱི་ཨ་ནི་ལམ་རིམ་ཆེན་མོ་འདི་ད་ང་ཚོས་སློབ་སྦྱོང་བྱས་པའི་གནས་སྐབས་ལ་ཡ་ཨ་ནི་ལམ་རིམ་འབྲིང་བ་འདི་ཕ་གི་སྦྱར་བ་ཡིན་ན་སྐབས་རེ་ཆེན་པོའི་ནང་ལ་མི་གསལ་བ་འབྲིང་གི་ནང་ལ་གསལ་བསྡད་པ་དེ་འདྲ་ཡོད་པ་ཡིན་པ་རེད། ཡང་སྐབས་རེ་ཨ་ནི་འབྲིང་གི་ནང་ལོགས་ལ་མ་གསལ་བ་དེ་འདྲ་ཨ་ནི་ཆེན་པོའི་ནང་ལོགས་ལ་གསལ་བསྡད་པ་ཡོད་པ་ཡིན་པ་རེད། ཨ་ནི་ལྷག་པར་དུ་ཨ་ནི་མི་དགེ་སྟོང་པ་ཉིད་བཤད་ས་གི་དང་ལྷག་མཐོང་གི་སྐབས་ལ་ཡ་ཨ་ནི་ལམ་རིམ་ཆེ་འབྲིང་གཉིས་ཀྱི་ད་ཁྱད་པར་གལ་ཆེན་ཆེན་པོ་ཡོད་པ་ཡིན་པ་རེད། སྟོང་པ་ཉིད་ཕ་གི་སྒྲུབ་ཡོང་དུས་ག་ལ་ཨ་ནི་སྒྲུབ་བྱེད་སྒྲུབ་སྟངས་འདི་ཨ་ནི་མི་འདྲ་བ་ཡིན་པ་རེད། འོ་དེ་འདྲའི་གི་ཁྱད་པར་ཡོད་པ་ཡིན་པ་རེད། ཡིན་དུས་ཨ་ནི་ཁོ་ཕ་གི་འདི་གཉིས་ཕར་འདྲེས་བྱས་བཤད་དགོས་ཡ་དེ། ཨ་ནི་ངས་བཤད་པའི་གནས་སྐབས་ལ་འདི་གཉིས་འདྲེས་ནས་བཤད་དགོས་ཡ་རྒྱུ་མཚན་འདྲ་བོ་དེ་དེ་འདྲ་ཞིག་ཡིན། ཨ་ནི་སྤྱིར་བཏང་རྗེ་རིན་པོ་ཆེ་གིས་ཕ་གི་ལམ་རིམ་ཨ་ནི་ཆེན་པོ་འདི་ད་དགུང་ལོ་ཨ་ནི་46ཙམ་ཅིག་ལ་བརྩམས་རེད་ཟེར་གྱི་ཡོད་རེད། 46ཡིན་ན་ད་47ཡིན་ན་དེ་འདྲ་ད་46 47དེ་འདྲ་ཅིག་ལ་བརྩམས་རེད་ཟེར་གྱི་ཡོད་རེད། ལམ་རིམ་འབྲིང་བ་འདི་ད་དགོངས་པ་མ་རྫོགས་ཟེར་བ་ད་ལོ་དགུང་ལོ་50ཕལ་ཆེར་58ཟེར་བ་མིན་འགྲོ། དེ་འདྲ་57 58ད་དགོངས་པ་61ལ་དགོངས་པ་རྫོགས་རེད་ཟེར་གྱི་ཡོད་རེད་པ། འོ་དེ་འདྲས་ཀྱི་ད་ཨ་ནི་གཡས་གཡོན་གཅིག་ལ་བརྩམས་པ་ཡིན་པ་རེད། ཡིན་དུས་ཁོ་གཉིས་ཀྱི་བར་ལ་དུས་ཚོད་ཀྱི་ཁྱད་པར་འདུག་བ། ཨ་ནི་རྗེ་རིན་པོ་ཆེ་གིས་བརྩམས་ཡོང་དུས་ཨ་ནི་ལམ་རིམ་ཆེན་པོ་གི་ནང་ལོགས་ལ་ཕ་གི་རྒྱ་ག་རེ་ཟེར་དགོས་རེད། བསྡུས་བསྡུས་བྱས་ནས་ཨ་ནི་དགོས་རེད་ཟེར་ནས་ག་རེ་ཟེར། ད་ལྟ་ཚིག་ཅིག་ཡོད་པ་ད་ནི་ག་རེ་ཟེར། ལམ་རིམ་ཆེན་མོའི་ནང་ལོགས་ལ་ཚིག་ཅིག་ཡོད་རེད། ད་ག་རེ་ཟེར། ད་ཚིག་དེ། སྤྱོད་འཇུག་སྤྱོད་འཇུག་སྤྱོད་འཇུག་ཉེ་བར་བསྡུས་པ་རེ་ཡང་གུད་དུ་བྱའོ། ལབ་དུས་ཕ་གི་ཚུར་བསྡུས་བསྡུས་བྱེད་ཡ་དེ་ག་ཨ་ནི་བྱེད་དགོས་ཀྱི་རེད། ལམ་རིམ་ཆེན་མོའི་ནང་ལོགས་ལ་རྒྱས་པ་བཤད་ཚར་བའི་རྗེས་ལ་ཡ་མ། ད་ང་རང་ཚོ་སློབ་མ་ཟེར་དགོས་རེད་པས། ད་ལམ་སྟོན་འདྲ་བོ་ཅིག་ལ་ཡ་ཨ་ནི་སྤྱོད་འཇུག་ཉེ་བར་བསྡུས་པ་རེ་ཡང་གུད་དུ་བྱའོ་ལབ་ནས་ཨ་ནི་ཕར་བསྡུས་བསྡུས་བྱས་ནས་ཨ་ནི་བྱེད་དགོས་ཀྱི་རེད། སྐབས་རེ་འདི་གས་བྱེད་ཆོག་ཆོག་ཡག་གི་སྣང་བ་ཟེར་དགོས་རེད་པས། ཨ་ནི་བྱེད་དགོས་ཀྱི་རེད། དེ་འདྲ་གསུངས་རེད། ཨ་ནི་རྗེ་རིན་པོ་ཆེ་རང་ཉིད་ཀྱིས་རྗེས་ལ་ལམ་རིམ་འབྲིང་བ་བརྩམས་ཡོང་དུས་ག་ལ་ཨ་ནི་ཆེན་པོ་གི་གནད་འགག་ཚོ་ཚུར་བསྡུས་བྱས། ཨ་ནི་སྐབས་རེ་ཡང་ཆེན་པོའི་ནང་ལོགས་ལ་མ་གསལ་བ་ཚོ་ཚུར་བཏོན་ཡག་བཟོ་འདྲ་བོ། དེ་འདྲ་ཟེར་ནས་དགོས་པ་འདྲ་བོ་གཉིས་ཙམ་ཅིག་གཟིགས་ཡིན་ཟེར། ད་ཆེན་པོ་གི་ནང་ལོགས་ལ་ཕ་གི་བཀྲམ་ཆེ་དེ་ཁུལ་ནས་གནད་འགག་ཚུར་རྡོག་རྡོག་ལེན་མ་ཐུབ་ཡ་ཚོ་ཚུར་གནད་འགག་ལེན་ཡག་དང་། ཨ་ནི་སྐབས་རེ་མ་གསལ་ཡ་དེ་ཚོ་ལ་ཡང་གསལ་བ་བྱས་བྱས་ཁ་སྐོང་ཡག་བཟོ་འདྲ། ཨ་ནི་དེ་འདྲས་ཀྱི་ཕ་གི་གནས་སྟངས་འདྲ་ཞིག་གཉིས་ཙམ་ལ་གཟིགས་བྱས་ཨ་ནི་ལམ་རིམ་འབྲིང་པོ་བརྩམས་པ་ཡིན་པ་རེད། ཨ་ནི་ད་ལྟ་ངས་ཟེར་ཡ་དེ་གི་ནང་ལོགས་ལ་སྤྱོད་འཇུག་ཉེ་བར་བསྡུས་པ་རེ་ཡང་གུད་དུ་བྱའོ་ཟེར་ནས་ལམ་རིམ་ཆེན་མོའི་ནང་ལོགས་ལ་ཚིག་ཡོད་བསྡད་པ་འདི་ཨ་ནི་རྒྱུ་མཚན་བྱས་ནས་ཨ་ནི་ད་རྗེས་སུ་ཨ་ནི་སློབ་མ་ཚོ་གིས་ད་དཔེར་ན་རྒྱལ་བ་བསོད་ནམས་རྒྱ་མཚོ་སྐུ་ཕྲེང་གསུམ་པ། ཨ་ནི་རྒྱལ་བ་ལྔ་པ་ད་ངག་དབང་བློ་བཟང་རྒྱ་མཚོ། ཨ་ནི་འོ་དེ་ཚོ་གིས་དང་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་དང་ཨ་ནི་པཎ་ཆེན་བློ་བཟང་ཡེ་ཤེས་དང་དེ་ཚོ་གིས་ཨ་ནི་ཚུར་བསྡུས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 ་བྱས་བྱས་ཨ་ནི་ལམ་རིམ་གྱི་སྐོར་དེ་ཚུར་བསྡུས་བསྡུས་བསྡུས། དམིགས་བསལ་ག་རེ་ལབ་དགོས་རེད། ཉམས་ལེན་ཉམས་སུ་བླང་ཡག་ལ་ཕ་གི་བདེ་བོ་གི་ཆེད་དུ་ཨ་ནི་ལམ་རིམ་མི་འདྲ་བ་མི་འདྲ་བ་མཛད་བྱས། རྒྱུ་མཚན་དེ་ད་ཡ་གི་རྗེ་རིན་པོ་ཆེ་གིས་གནང་བ་སྤྲད་ཡོད་ཙང་ཨ་ནི་འདི་རྒྱུ་མཚན་བྱས་ནས་ཨ་ནི་མཛད་པ་ཡིན་པ་རེད། འོ་ཡིན་དུས་ཨ་ནི་ཡང་དེ་ཚོ་བི་གའི་མཛད་པ་ནང་བཞིན་བྱས་བྱས་ཁོ་རང་ཚོས་བི་གའི་ཡང་མན་ངག་དམིགས་བསལ་གྱི་ཨ་ནི་གང་ཟག་སོ་སོ་བི་གའི་སྐབས་དེ་དང་དེ་གི་སྐབས་ཀྱི་ཨ་ནི་གང་ཟག་དེ་ལ་བི་གའི་རན་པའི་ཨ་ནི་མན་ངག་མི་འདྲ་བ་སོ་སོ་སོ་ཡང་ཡོད་པ་ཡིན་པ་རེད། འོ་ཡིན་དུས་ཨ་ནི་ང་ཚོ་བི་གའི་དེ་ཚོ་ཡང་ནང་ལོགས་ནས་མན་ངག་མི་འདྲ་བ་ཡོད་པ་ཡིན་ན་ཨ་ནི་དེ་ཚོ་ཚུར་ཡང་ཁ་སྐོང་འདྲ་བོ་བྱས་བྱས་ཨ་ནི་སློབ་སྦྱོང་བྱས་ན་ཨ་ནི་ཕན་ཐོགས་ཞེ་དྲག་ཡོད་རེད། ལྷག་པར་དུ་སྔ་མ་བི་གའི་པཎ་ཆེན་ག་རེ་རེད་ད། པཎ་ཆེན་བློ་བཟང་ད་ལྟ་ཡེ་ཤེས་ཀྱིས་མཛད་བཞག་རྒྱུ་མྱུར་ལམ་ལ་བི་གའི་ཨ་ནི་བི་གའི་ཉམས་ལེན་གནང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 ་ཨ་ནི་མཐར་བི་གའི་རྟོགས་པ་སྐྱེ་ཁག་པོ་འདྲ་བོ་བྱས་བྱས། ཁག་པོ་འདྲ་བོ་བྱས་བྱས་རྗེས་ལ་ཨ་ནི་ལམ་རིམ་འཇམ་དཔལ་ཞལ་ལུང་ཨ་ནི་ཅིག་མཇལ་ཡོང་དུས་ག་ལ། ཨོ་འདི་གི་ངས་སྔ་ཅིག་ང་མཇལ་རྒྱུ་བྱུང་ཡོད་ན་ང་རྟོགས་པ་སྐྱེ་ཡ་ལ་དེ་འདྲའི་རང་དཀའ་ལས་ཁག་པོ་བྱུང་ཡོད་ས་མེད་ཟེར་ཡ་དེ་འདྲའི་གི་སྔར་བི་གི་ཉམས་ལེན་བྱེད་མཁན་དེ་འདྲའི་གི་དེ་འདྲའི་གསུང་ཡ་ལོ་རྒྱུས་ཡོད་པ་ཡིན་པ་རེད། ཨོ་ཡིན་དུས་བི་གི་གཅིག་གི་ནང་ལོགས་ལ་མེད་པའི་མན་ངག་དེ་ཚོ་གཞན་དག་ནང་ལོགས་ལ་ཡང་ཡོད་དེ་ཡ་དེ་འདྲའི་མན་ངག་དེ་འདྲ་ཡོད་ས་རེད། འོ་དེ་འདྲ་བྱས་ཡིན་དུས་ད་ད་ལྟ་ངས་ང་ཚོ་དེ་བཤད་ཡག་གི་གོ་རིམ་འདྲ་བོ་དེ་དེ་འདྲ་ཅིག་ཡིན་པ་རེད། ག་རེ་ཟེར་དགོས་རེད། བཤད་ཡག་གི་བི་གའི་བཤད་ཚུལ་འདྲ་བོ་དེ་བཤད་སྟངས་དེ་དེ་འདྲ་ཅིག་སྒང་ནས་བཤད་ན་དྲན་གྱི་འདུག་ཡིན་དུས་ངས་ཧུར་ཐག་འབད་ཐག་བྱས་བྱས་ཨ་ནི་བི་གའི་ལམ་རིམ་ཆེ་འབྲིང་དང་ཨ་ནི་ད་ལྟ་མཆན་བཞི་སྦྲགས་དང་དེ་ཚོ་བི་གའི་ག་ས་ག་ནས་ཨ་ནི་བི་གའི་ཀློག་གིན་ཀློག་གིན་བྱས་བྱས་ཨ་ནི་ངས་ཁྱོད་རང་ཚོ་ལ་འདི་ནང་ལ་འདུག་འདི་ནང་ལ་འདུག་ཟེར་ནས་བི་གའི་ལམ་སྟོན་འདྲ་མ་སོང་ན་བྱེད་ཀྱིན་བྱེད་ཀྱིན་བྱས། ཨ་ནི་ཁྱོད་རང་ཚོ་གིས་ཧུར་ཐག་འབད་ཐག་ཀློག་ཨ་ནི་འདུག་བྱས་ནས་ང་ཚོ་འཆད་ཉན་བྱེད་ཡ་ཡིན། ད་དེ་ལ་ཡ་ད་ལམ་རིམ་ཆེན་མོ་འདི་གི་ད་འགོ་བཙུགས་བྱས། འོ་དེ་ལ་ཨ་ནི་ད་བྱང་ཆུབ་ག་རེ་ཟེར་རེད་ད་འདི་ཚིག་འདི། མཉམ་མེད་ཙོང་ཁ་པ་ཆེན་པོས་མཛད་པའི་བྱང་ཆུབ་ལམ་རིམ་ཕྱེ་བ་བཞུགས་སོ། ཟེར་ཞིག་ཡོང་གི་འདུག་ད། ད་མཉམ་མེད་ཙོང་ཁ་པ་ཆེན་པོས་མཛད་པའི་བྱང་ཆུབ་ལམ་རིམ་ཕྱེ་བ་ལབ་དུས། ད་བྱང་ཆུབ་ལམ་རིམ་ཕྱེ་བ། བྱང་ཆུབ་ལབ་ཡ་འདི་ཨ་ནི། ད་ང་རང་ཚོ་གི་ཨ་ནི་རྒྱུད་ཀྱི་སེམས། ཨ་ནི་སེམས་རྒྱུད་ཀྱི་སྟེང་ལ་ཡ་ཨ་ནི་འདི་ཅིག་ཡོད་རེད་ད། ད་ལྟ་ཁམས་བདེ་བར་གཤེགས་པའི་སྙིང་པོ་ལབ་བསྡད་ཅིག་ཨ་ནི་འདི་ཡོད་པ་སོང་ཙང་ཨ་ནི་ད་ལྟ་དམིགས་ད་ལྟ་བི་གའི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པས་ཨ་ནི་བི་གའི་ཁོའི་སྒང་ལ་བི་གའི་བཙོག་པ་བྱས་བྱས། ཨ་ནི་ཁོ་བི་གའི་མ་མཐོང་བ་བྱས་བྱས་བསྡད་བསྡད་ཡོད་རེད་དེ། ཡིན་ན་ཀྱེ་ག་ལེ་ག་ལེ་ལ་ཡ་ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ་སོང་ཙང་ནམ་ཞིག་ན་ཨ་ནི་ཁོ་བི་གའི་ག་རེ་ཟེར་དགོས་རེད་ད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བི་གའི་དག་རྒྱུ་ཅིག་ཡོད་རེད་པས་ལབ་ན་ཨ་ནི། ད་རྒྱུ་རྐྱེན་ཚོགས་ན་ཏན་ཏན་དག་རྒྱུ་ཡོད་པ་ཡིན་པ་རེད། ག་རེ་རེད་ལབ་དུས་བི་གའི་ཁམས་བདེ་བར་གཤེགས་པའི་སྙིང་པོ་འདི་བི་གའི་མེད་པ་ཆགས་དགོས་མ་རེད་པ། ཁོ་དུས་རྟག་ཏུ་ག་འདྲ་ཅིག་བཙོག་པ་རེད་བསྡད་ཀྱི་ཡོད་ན་ཁམས་བདེ་བར་གཤེགས་པའི་སྙིང་པོ་འདི་ཨ་ནི་སེམས་ཀྱི་རང་བཞིན་འདི་གཙང་མ་བྱས་ནས་བསྡད་བསྡད་ཀྱི་ཡོད་པ་སོང་ཙང་། དེ་འདྲས་ཀྱི་ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་འདི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཨ་ནི་བག་ཆགས་དང་བཅས་པ་ཕར་ཟད་བྱས་ཨ་ནི་མཐར་ཨ་ནི་བི་གའི་འབྲས་བུ་གྲུབ་ཡོང་དུས་དེ་ལ་བི་གའི་བྱང་ཆུབ་ཟེར་དགོས་རེད། བྱང་ལབ་དུས་ཉོན་མོངས་པ་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་ཕར་བྱང་བ་ཡིན་ཙང་བྱང་། ཨ་ནི་ཆུབ་ལབ་དུས་ཨ་ནི་ཤེས་བྱ་ཀུན་ཐུགས་སུ་ཆུད་པ་ཡིན་ཙང་ཨ་ནི་ཡོན་ཏན་མ་ལུས་པ་ཤེས་བྱ་ཀུན་མཁྱེན་པའི་ཟེར་བ་རེད་པ། ད་ཡོན་ཏན་མ་ལུས་པ་ཐུགས་སུ་ཆུད་པ་ཡིན་ཙང་ཨ་ནི་ཆུབ། འོ་དེ་འདྲས་ཀྱི་ཨ་ནི་ང་རང་ཚོ་གི་སེམས་རྒྱུད་ཀྱི་སྟེང་གི་མ་འོངས་པའི་ཨ་ནི་སངས་རྒྱས་དེ་ཡང་ངོས་འཛིན་བྱེད། ད་དེ་འདྲས་ཀྱི་ཨ་ནི་གོ་འཕང་འདི་ག་འདྲས་ཟེར་ནས་ཐོབ་དགོས་ཀྱི་འདུག་ཨ་ནི་འདི་གི་ཨ་ནི་གོ་འཕང་ཐོབ་ཡག་གི་ལམ་བི་གའི་རིམ་པ་བཞིན་ནས་བསྒྲིགས་བཞག་པ་འདི་ལ་ཡང་ཨ་ནི་བྱང་ཆུབ་ལམ་རིམ་ཟེར་ལབ་པ་ཡིན་པ་རེད། འོ་དེ་འདྲས་ཀྱི་ད་བྱང་ཆུབ་ལམ་རིམ་ཟེར་ལབ་དུས་ཚིག་འདི་གི་དོན་དག་འདི་དེ་འདྲས་ཀྱི་གོ་རྒྱུ་ཡིན་པ་རེད། ད་དེ་ལ་ཡ་ཨ་ནི་བསམ་བློ་དེ་འདྲས་བཏང་དགོས་རེད་མ་གཏོགས་ཨ་ནི་བྱང་ཆུབ་ལམ་རིམ་ལབ་བསྡད་ཡ་འདི་ཨ་ནི་ང་རང་ཚོ་གི་སེམས་རྒྱུད་དང་མ་འབྲེལ་བསྡད་མཁན་ཅིག་ང་རང་ཚོ་དང་བི་གའི་རྒྱུད་དང་མ་འབྲེལ་བསྡད་མཁན་ཅིག་གནས་ཚུལ་ཅིག་བི་གའི་བཞག་ན་ཨ་ནི་དགོས་པ་ཞེ་དྲག་གང་ཡང་ཡོད་མ་རེད། དེ་གསུང་དགོས་མ་རེད། ད་ལྟ་ང་རང་ཚོ་སངས་རྒྱས་ཡ་གི་ཨ་ནི་ལམ་གྱི་རིམ་པ་བསྟན་པ་ལབ་དགོས་རེད་པ། ད་བི་གའི་ཚིག་བི་གའི་དོན་དག་བྱང་ཆུབ་ལམ་རིམ་ཟེར་ལབ་ཡ་དེ་ཚིག་དེ་བི་གའི་ཁ་གཞན་པ་འདྲ་ཅིག་བཤད་པ་ཡིན་ན་ཚིག་གཞན་པ་འདྲ་ཅིག་བཤད་པ་ཡིན་ན་ང་རང་ཚོ་སངས་རྒྱས་ཡ་གི་ཨ་ནི་ལམ་འདི་གི་ཨ་ནི་རིམ་པ་ཟེར་མཁན་བཟོ་འདྲ་ཅིག་བཤད་དགོས་རེད་པ། འོ་འདུག་བྱས་ནས་ཚུར་སྦྱར་དགོས་རེད་མ་གཏོགས་འདི་མ་ཡིན་པ་བྱས་བྱས་བྱང་ཆུབ་ལམ་རིམ་ལབ་ཡ་དེ་ང་དང་འབྲེལ་བ་མེད་དེ་གི་སངས་རྒྱས་དེ་ཚོ་སངས་རྒྱས་ས་གི་ལམ་ཁ་རེད་ཟེར་མཁན་བཟོ་འདྲ་ཞིག་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་གི་ཨ་ནི་སངས་རྒྱས་ཡ་གི་ལམ་ཁ་རེད་ཟེར་མཁན་བཟོ་འདྲ་ཕར་ཚུར་ཕར་བཞག་བྱས་ན་ཨ་ནི་ང་རང་ཚོ་ལ་འབྲེལ་བ་མེད་མཁན་བཟོ་འདྲ་ཆགས་ན་དེ་དེ་འདྲ་ཡིན་ས་མ་རེད། ད་ལྟ་འདི་བྱང་ཆུབ་ལམ་རིམ་ལབ་བསྡད་ཡ་དེ། རྗེ་རིན་པོ་ཆེ་གི་ཚིག་འདི་བེད་སྤྱོད་བྱེད་ཡ་དེ། སེམས་ཅན་སོ་སོ་ཨ་ནི་བྱང་ཆུབ་ཀྱི་ས་ལ་འགྲོ་དགོས་ཀྱི་ཡོད་ན། མ་འོངས་པ་ལ་སངས་རྒྱས་དགོས་ཀྱི་ཡོད་ན་ཨ་ནི་འདི་ལ་ཕ་གི་སངས་རྒྱས་ཡ་གི་ཨ་ནི་ལམ་གྱི་རིམ་པ་དེ་རེད་འདི་གསུང་གི་ཡོད་རེད། དེ་འདྲ་བྱས་ནས་མིང་བཏགས་རེད། ཡིན་ཙང་དེ་འདྲ་བྱས་ནས་མིང་བཏགས་པ་ཡིན་ཙང་ང་རང་ཚོ་གི་བྱང་ཆུབ་ལམ་རིམ་ལབ་དུས་ག་ལ་ལམ་སང་ཨོ་ངའི་གི་སེམས་རྒྱུད་ཀྱི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཚུར་མངོན་དུ་གྱུར་བྱས་ཨ་ནི་མ་འོངས་པ་ལ་ཕ་གི་ཁོས་གི་མ་འོངས་པའི་སངས་རྒྱས་འདི་ང་རང་གི་མ་འོངས་པའི་སངས་རྒྱས་འདི་ང་རང་ལ་ཨ་ནི་རག་ཡག་གི་ཐབས་ཟེར་དགོས་རེད། ང་རང་ལ་རག་ཡག་གི་ཨ་ནི་ལམ་ཁ། ལམ་འདི་ཨ་ནི་འགྲིག་ཡག་གི་རིམ་པ་འདི་ཡིན་དྲན་བྱས་དེ་འདྲ་ཟེར་ནས་བསམ་བློ་བཏང་ན་ཨ་ནི་བྱང་ཆུབ་ལམ་རིམ་ཕ་གི་དེ་འདྲ་ཟེར་ནས་ཚིག་ག་ལ་འོ་རེད། ཚིག་འདི་གི་དོན་དག་དེ་འདྲ་ཅིག་གི་སྒང་ནས་ཨ་ནི་བསམ་བློ་བཏང་བྱས་ལམ་རིམ་ཕ་གི་སློབ་སྦྱོང་བྱས་ན་ཨ་ནི་ལམ་སང་ང་རང་ཚོ་ལ་ཚུར་སེམས་རྒྱུད་ལ་ཚུར་སྦྱར་ཡག་གི་ཕན་ཐོགས་ཆེན་པོ་ཡོད་རེད་བ། རྗེ་རིན་པོ་ཆེ་གིས་ད་ག་རང་དགོངས་ནས་ཨ་ནི་འདུག་སེ་བྱས་བྱས་ཚིག་བེད་སྤྱོད་གནང་པ་ཡིན་པ་རེད་ད། ད་དེ་ལྟ་བུའི་ཨ་ནི་ལམ་རིམ་ཆེན་མོའི་ཁོ་རང་གི་ནང་ལོགས་ལ་ཡ་ད་འོ་ན་བརྗོད་བྱ་འདྲ་བོ་དེ་ཕ་གི་ག་འདྲ་ཟེར་ནས་ཕར་ཨ་ནི་གསུངས་པ་རེད་ཟེར་ལབ་ན། གཙོ་བོ་ཨ་ནི། ད་བསམ་པ་དང་སྦྱོར་བ་གཉིས་དགོས་ཀྱི་རེད་པ། སངས་རྒྱས་ཀྱི་ས་ལ་འགྲོ་ཡ་ལ་ཡ་ང་རང་ཚོ་གི་རྒྱུད་ལ་བསམ་པ་དགོས་ཀྱི་རེད། ཨ་ནི་སེམས་ཕ་གི་བསམ་པ་ཡག་པོ་གཅིག་དང་ཨ་ནི་སྦྱོར་བ་ཨ་ནི་ཉམས་ལེན་ཡག་པོ་གཅིག་བྱས་ན་ཨ་ནི་ད་སངས་རྒྱས་ཀྱི་ས་ལ་འགྲོ་གི་རེད་པ། ཡིན་དུས་དེ་འདྲས་ཀྱི་བསམ་པ་ཨ་ནི་ཡག་པོ་ཕ་གི་ཚད་ལོངས་པ་དེ། སྐྱེས་བུ་ཆུང་ངུ་འབྲིང་ཆེན་པོ། ཨ་ནི་ཆེན་པོའི་གནས་སྐབས་ལ་ད་ཨ་ནི་བྱང་ཆུབ་ཀྱི་སེམས་འདི་མ་རེད་བར་དུ་ད་ཨ་ནི་བསམ་པ་ཕ་གི་ཡག་པོ་སྐྱེ་ཡག་དེ་ཡིན་ས་རེད། ཨ་ནི་སྦྱོར་བ་འདི་ལ་ཡ་ཨ་ནི་སྦྱོར་བ་ད་ཕར་ཕྱིན་དྲུག་ཨ་ནི་དེ་ནང་བཞིན་གྱི་ཨ་ནི་བསྡུ་བ་བཞི། འོ་དེ་ཚོ་གི་ཉམས་ལེན་བྱས་པ་ལ་བརྟེན་ནས་ཨ་ནི་མཐར་སངས་རྒྱས་ཀྱི་ས་ལ་འགྲོ་བ། འོ་དེ་འདྲས་བྱས་བྱས་ད་བྱང་ཆུབ་ལམ་རིམ་གྱི་ནང་ལོགས་ལ་ཕ་གི་ལམ་ཉམས་ལེན་བྱེད་སྟངས་འདི་ཨ་ནི་དེ་འདྲས་ཟེར་ནས་བྱེད་དགོས་ཀྱི་རེད་གསུངས་པ་རེད། རྡོག་རྡོག་འདྲ་བོ་ཞུས་པ་ཡིན་ན། ད་སྐྱེས་བུ་ཆུང་ངུ་དང་འབྲིང་ཕ་གི་བཤད་བསྡད་པ་འདི་ཨ་ནི་གཙོ་བོ་ཨ་ནི་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཕ་གི་ཐབས་ལ་ཡ་ཨ་ནི་གསུང་གི་ཡོད་པ་ཡིན་པ་རེད། ཨ་ནི་བསམ་པ་ཕ་གི་བྱང་ཆུབ་ཀྱི་སེམས་འདི་མ་སྐྱེས་གོང་ནས་ད་སྦྱོར་བ་ཕ་གི་ཨ་ནི་ཉམས་ལེན་ལ་ཕ་གི་བྱས་དང་བྱེད་དགོས་ཀྱི་ཡོད་རེད་དེ། ཆུང་ངུ་དང་འབྲིང་གི་གནས་སྐབས་ལ་སྦྱོར་བའི་ཉམས་ལེན་བྱས་དང་བྱེད་དགོས་ཀྱི་རེད་དེ། ཡིན་ནའང་ཕ་གི་སོ་སོའི་ཕ་གི་ནུས་པ་གང་ཡོད་ཚང་མ་ཨ་ནི་འདི་སྒང་སྒྲིལ་བྱས་ཨ་ནི་སྦྱོར་བ་དེ་ལ་ཕ་གི་ཤུགས་རྒྱབ་རྒྱུ་མེད་པ་ཡིན་པ་རེད། དཔེར་ན་སྐྱེས་བུ་འབྲིང་གི་འདྲ་ཅིག་ཡིན་ན་སྐྱེས་བུ་འབྲིང་གི་གནས་སྐབས་ལ་ཡ་ཨ་ནི་ཞི་གནས་དང་དེ་ཚོ་ལ་སྐྱེས་བུ་འབྲིང་གི་ཉམས་ལེན་བྱེད་ཡ་སྤྱིར་བཏང་རེད་དེ། ཡིན་ན་དེ་ཚོ་ལ་ཕ་གི་ཤུགས་ཕ་གི་ཆ་ཚང་ཕ་གི་འདི་སྒང་ལ་བཏོན་བྱས་ཨ་ནི་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། ཡིན་དུས་ཨ་ནི་ཞི་གནས་དང་ལྷག་མཐོང་ཟེར་ཡ་ཚོ་འོག་ལ་མར་བཞག་ཡོང་གི་འདུག་བ། ང་རང་ཚོའི་སེམས་ཀྱི་ནང་ལོགས་ལ་ཕ་གི་བསམ་པ་འདི་ཨ་ནི་ཕ་གི་བཟང་པོ་ཚད་ལོངས་པ་ཅིག་ཕ་གི་ཀུན་སེམས་ཀྱི་བསམ་པ་འདི་ཕ་གི་ཚད་ཕ་གི་ཡག་པོ་ཅིག་ཕ་གི་ཡག་པོ་གི་ཚད་ཏག་ཏག་ལོངས་སོང་ན་ད་བྱང་ཆུབ་ཀྱི་སེམས་འདི་སྐྱེས་ཚར་བའི་རྗེས་ལ་ད་སྦྱོར་བ་ག་འདྲ་ཅིག་བྱས་ན་ཨ་ནི་སྦྱོར་བ་འདི་ཕ་གི་སྦྱོར་བ་དེ་ཡང་ཨ་ནི་མ་ནོར་བ། ཨ་ནི་སྦྱོར་བ་འདི་ཕ་གི་ང་ཚོ་ནུས་པ་གང་ཡོད་ཕ་གི་སྦྱོར་བའི་སྒང་ལ་བསྒྲིལ་ན་ཀྱང་ཨ་ནི་བསྒྲིལ་ན་སྐྱོན་མེད་བསྡད་པ་ཅིག་ཆགས་དགོས་རེད། འོ་ཡིན་དུས་ཨ་ནི་སྦྱོར་བ་དངོས་གནས་འདི་ད་ཕར་ཕྱིན་དྲུག་ཕ་གི་བྱང་ཆུབ་ཀྱི་སེམས་སྐྱེས་ཚར་བའི་རྗེས་ལ་ཡང་ཨ་ནི་ཉམས་ལེན་བྱེད་ཡ་འདི་ལ་ཡང་ད་སྦྱོར་བ་དངོས་གནས་འདི་དེ་དུས་འགོ་ཚུགས་དགོས་རེད། སྦྱོར་བ་ལ་ཕ་གི་ནུས་པ་གང་ཡོད་སྟོན་ཡ་སྦྱོར་བ་འདི་དེ་དུས་འགོ་ཚུགས་དགོས་རེད། ཕར་ཕྱིན་དྲུག་སྐྱེས་ཚར་ནས། མ་རེད། བྱང་ཆུབ་ཀྱི་སེམས་སྐྱེས་ཚར་བའི་རྗེས་ལ་ཡ། ཨ་ནི་སྦྱོར་བ་ལ་ཕ་གི་ནུས་པ་གང་ཡོད་བྱས་ནས་ཨ་ནི་སྦྱོར་ཤུགས་སྟོན་ཡ་དེ་ད་དེ་དུས་ཤིག་ནས་འགོ་བཙུགས་ཆོག་གི་རེད། དེ་སྔོན་ལ་ད་བཙུགས་ཆོག་གི་མ་རེད། ཡིན་ན་སྦྱོར་བ་ཉམས་ལེན་ཏོག་ཙམ་བྱེད་དགོས་རེད་དེ། ཡིན་ན་ནུས་པ་གང་ཡོད་བཏོན་བྱེད་ཡ་དེ་འགོ་བཙུགས་ཆོག་གི་མེད་རེད། ད་དེ་ལ་ཨ་ནི། འོ་ད་དེ་ལྟ་བུའི་ཨ་ནི་བྱང་ཆུབ་ལམ་རིམ་འདི་ད་འགོ་ནས་མར་མཆོད་བརྗོད་ནས་མར་འགྲོ་གི་ཡིན་ད། ད་མཆོད་བརྗོད་ནས་མར་འགྲོ་བ་ལ་ཞེས་ན་དེ་ནས། ད་ཐོག་མ། ཨ་ནི་ཤོ་ལོ་ཀ་ག་ཚོད་འདུག་སྟོན་པ་ལ་མཆོད་པ་བརྗོད་པ་གཅིག་བྱས། ཨ་ནི་དེ་ནས་བྱམས་འཇམ་དབྱངས་གཉིས་ལ་མཆོད་པ་བརྗོད་པ་བྱས། ཤོ་ལོ་ཀ་གཅིག་བྱས། ཨ་ནི་དེ་ནས་འདི་གི་རྗེས་ལ་ཡང་ཤིང་རྟའི་སྲོལ་ཆེན་པོ། ཨ་ནི་ཀླུ་སྒྲུབ་ཐོགས་མེད་གཉིས་ལ་མཆོད་པ་བརྗོད་པ། ཨ་ནི་དེ་ནས་ཤིང་རྟའི་སྲོལ་ག་རེ་ཟེར་དགོས་རེད་ད་མ། ཨ་ནི་ཤིང་རྟའི་སྲོལ་ཆེན་པོ་གཉིས་པོ་འདི་ལས་མར་བརྒྱུད་བྱས། ཨ་ནི་ད་ད་ལྟ་གཙོ་ཆེ་ཤོས་སུ་རེད་ཟེར་ལབ་ན་ད་ཨ་ཏི་ཤ་ཡིན་ཙང་། ཨ་ནི་ཨ་ཏི་ཤ་ལ་ཨ་ནི་ཕ་གིའི་མཆོད་པ་བརྗོད་པ། དེ་ནས་འདི་ནས་མར་ཨ་ཏི་ཤ་གི་མར་བརྒྱུད་འཛིན་མཁན་གྱི་ད་ཨ་ནི་རྗེ་བཙུན་ལ་མཆོད་པ་བརྗོད་པ་ཟེར་ནས་ཡང་གཅིག་ཡོང་གི་འདུག་བ། ཤོ་ལོ་ཀ་གཅིག་ད་འདི་བཀའ་གདམས་ཕ་གིའི་ནམ་རྒྱུན་ང་ཚོ་ཟེར་ཡ་ནང་བཞིན་བྱས་བཀའ་གདམས་ལམ་རིམ་པ་དང་གཞུང་པ་བ་དང་མན་ངག་པ་ཟེར་དེ་ཡ་དེ་ཚོ་ལ་ཕ་གིའི་མཆོད་པ་བརྗོད་པ། འོ་དེ་འདྲ་ཡིན་དུས་མཆོད་བརྗོད་དེ་ལ་ཡང་ཤོ་ལོ་ཀ་ག་ཚོད་འདུག་ལབ་ན། ཤོ་ལོ་ཀ་ལྔ་ཡོད་པ་རེད་ཤག་ད། ད་ཐོག་མ། ན་མོ་གུ་རུ་མཉྫུ་གོ་ཀ་ཡ། ད་མཆོད་བརྗོད་ཤོ་ལོ་ཀ་ལྔ་པོ་དེ་མ་ཡོང་བའི་སྔོན་ལ་ཡ། ཨ་ནི་ན་མོ་གུ་རུ་མཉྫུ་གོ་ཀ་ཡ་ལབ་བྱས་བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་གོ་རེད། ད་བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་དེ་ཡ་དེ། ཨ་ནི་རྗེ་རིན་པོ་ཆེ་གིས་ད་ཁོང་གི་ད་བླ་མ་གསུང་གོ་རེད་བ། ད་ཡིན་དུས་སྤྱིར་བཏང་ང་རང་ཚོའི་བཤེས་གཉེན་བསྟེན་ཚུལ་གྱི་སྐབས་ལ་ཡ། བླ་མ་སངས་རྒྱས་ལས་ལྷག་པ་ཟེར་ཅིག་སྐད་ཆ་བཤད་ཀྱི་འདུག་བ། བླ་མ་སངས་རྒྱས་ལས་ལྷག་པ་བལྟ་དགོས་རེད། འོ་འདི་ཕ་གིའི་བལྟ་ཡ་འདི་ནང་བཞིན་བྱས་བྱས་རྗེ་རིན་པོ་ཆེ་གིས་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་ལ་ཕ་གིའི་མཆོད་པ་མ་བརྗོད་པའི་གོང་ལ་ཡ། ཨ་ནི་ཁོ་རང་གི་ཕ་གིའི་བླ་མ་ལ་ཡ་མཆོད་པ་བརྗོད་པ་ཡིན་པ་རེད། ཨ་ནི་བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ལབ་བསྡད་ཡ་དེ། རྗེ་རིན་པོ་ཆེ་གི་བྱང་ཆུབ་ལམ་རིམ་ཆེན་མོ་འདི། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་ཁོང་ལ་ཕ་གིའི་མན་ངག་གནང་བའི་ལམ་གྱི་གཙོ་བོ་རྣམ་པ་གསུམ་འདི། ཨ་ནི་ཕ་གིའི་སྲོག་ཏུ་བྱས་བྱས་ཨ་ནི་ལམ་རིམ་ཆེན་མོ་ད་ཇོ་བོ་རྗེ་གི་ཨ་ནི་ལམ་སྒྲོན་མ་འགྲེལ་བ་བྱས། རྗེ་བཙུན་འཇམ་པའི་དབྱངས་ཀྱིས་ཁོང་ལ་གནང་ཡག་གི་ལམ་གྱི་གཙོ་བོ་རྣམ་གསུམ་གྱི་མན་ངག་འདི་ཕ་གིའི་སྲོག་ཏུ་བྱས། འོ་འདུག་བྱས་ནས་ཨ་ནི་གསུངས་པ་ཡིན་ཟེར་གོ་རེད་པ། ཡིན་དུས་ཕ་གིའི་སྲོག་འདྲ་བོ་འདི་ཨ་ནི་ལམ་གྱི་གཙོ་བོ་རྣམ་པ་གསུམ་ཆགས་བསྡད་ཡོད་ཙང་། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་གནང་བཞག་པའི་མན་ངག་འདི་ཆགས་བསྡད་ཡོད་ཙང་། ཨ་ནི་ཐོག་མ་རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པ་བརྗོད་པ་ཡིན་པ་རེད། ད་དེ་ལ་ཨ་ནི་ཕ་གིའི་རྒྱ་གར་གྱི་སྐད་ལ་ཨ་ནི་བེད་སྤྱོད་བྱས་བསྡད་ཡ་དེ། ཨ་ནི་ཆོས་དེ་འབྱུང་ཁུངས་ཨ་ནི་བསྟན་གྱི་ཡོད་པ་ཡིན་པ་རེད། ད་ད་ལྟ་ལམ་རིམ་ཆེན་མོ་དེ་གི་འབྱུང་ཁུངས་དེ་ཨ་ནི་རྒྱ་གར་གྱི་ཕ་གིའི་ནཱ་ལེནྡྲ་ནས་ཟེར་གོ་རེད་བ། ད་དོན་དག་པཎ་གྲུབ་ཨ་ནི་དེ་ཚོ་གི་ཕ་གིའི་ཁུངས་གཏུགས་བྱས། ཨ་ནི་དེ་ཚོ་གི་གཞུང་ཨ་ནི་གཞི་བཞག་བྱས་བྱས་འགྲོ་གི་ཡོད། ཆོས་དེ་བོད་ནས་འབྱུང་དགོས་པ་རེད། དེ་འདྲས་བསྟན་པའི་ཆེད་དུ་ཨ་ནི་རྒྱ་གར་གྱི་སྐད་ལ་སྨོས་པ་ཡིན་པ་རེད། བསྟན་བཅོས་བོད་ཀྱི་བསྟན་བཅོས་རེད་དེ་ཡོད་རེད་དེ། ཨ་ནི་རྒྱ་གར་གྱི་སྐད་ལ་གསུང་དགོས་རྒྱུ་མཚན་དེ་དེ་འདྲ་ཡིན་ས་རེད། ཨ་ནི་ལྷག་པར་དུ་ང་རང་ཚོའི་ཨ་ནི་སྔར་གྱི་ལོ་ཙཱ་བ་དེ་ཚོ་གི་བཀའ་དྲིན་དྲན་ཡག་དཔེ་དེ་ཆ་བཞག་ན་ཁྱོད་རང་ཚོ་ད་ལྟ་གཙང་ལའོ་སི་གི་བཀའ་དྲིན་དྲན་ཡག་འོ་དེ་འདྲ་ཡིན་ས་རེད་ད། ད་དེ་ནས། ད་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་མགོས་ཕྱག་འཚལ་ཟེར་དེ་ཡ་འདི། ཨ་ནི་སྟོན་པའི་ད་ཚིག་དང་པོའི་སྐུ། གཉིས་པའི་གསུང་། གསུམ་པའི་ཐུགས་བྱས་བྱས། ཨ་ནི་སྟོན་པ་ལ་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་པའི་སྒོ་ནས་ཨ་ནི་ཕྱག་འཚལ་བ་བྱེད། ཡིན་ན་ཡང་ད་འདི་ལ་ཨ་ནི་ཚིག་འདི་ཨ་ནི་ནམ་རྒྱུན་བླ་མ་ཚོ་གི་ཕ་གིའི་དོན་དག་བཀའ་ཆོས་གནང་པའི་སྐབས་ལ་ཡང་ཀུན་སློང་བཅོས་ཡ་ལ་ཨ་ནི་ཡང་དང་ཡང་དུ་བེད་སྤྱོད་བྱེད་ཀྱི་རེད། ཀུན་སློང་བཅོས་ཡག་གི་ཕ་གིའི་ད་ལུང་དེ་འདྲ་དྲང་གི་རེད་པ། ཐོག་མར་ཆོས་མ་བཤད་པའི་སྔོན་ལ་ཡང་འོ་དེ་འདྲ་ཀུན་སློང་བཅོས་ཡག་གི་ཨ་ནི་ཕ་གིའི་ལུང་ལ་ཕ་གིའི་ཀུན་སློང་བཅོས་ཡག་གི་ཆེད་དུ་ཨ་ནི་ལུང་འདུག་འདི་དྲངས་གནང་གི་རེད། ཡིན་དུས་འདི་དྲངས་པའི་གནས་སྐབས་ལ་ཨ་ནི་འགྲེལ་བཤད་ག་རེ་རྒྱབ་ཀྱི་རེད་ཟེར་ལབ་ན། ད་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ་ཟེར་དེ་ཡ་འདི་གི་ཨ་ནི་སྟོན་པ་བཅོམ་ལྡན་འདས་ཟེར་དེ་ཡ། སངས་རྒྱས་ཟེར་དེ་ཡ་འདི་ཨ་ནི་ག་འདྲས་བྱས་ནས་ཨ་ནི་བྱུང་ཡོད་མེད་ལབ་དུས། ང་རང་ཚོ་སངས་རྒྱས་པའི་སངས་རྒྱས་ལབ་བྱས། ང་རང་ཚོ་མ་འོངས་པ་ལ་སངས་རྒྱས་པའི་སངས་རྒྱས་ལབ། ང་རང་ཚོ་སངས་རྒྱས་ཡ་འདི་ཕ་གི་ང་རང་ཚོ་སངས་རྒྱས་རྒྱུ་ཡོད་རེད། སངས་རྒྱས་ཟེར་ཡ་དེ་རྒྱུ་ཡོད་རེད། རྒྱུ་མེད་པ་མ་རེད། རྒྱུ་མེད་རྟག་པ་ལས་བྱུང་བ་ཡིན་ན་ཨ་ནི་ང་རང་ཚོ་ཕ་གི་ཐབས་ཤེས་བྱེད་ཡ་ཡོད་མ་རེད་ད། ཁོ་ཕ་གི་ཡོད་ས་དེ་ལ་ཡོད་རེད། ཨ་ནི་མེད་ས་དེ་ལ་ཡང་བསྐྱར་ཡོད་པ་བཟོ་ཡ་ཡོད་མ་རེད། ག་རེ་ཟེར་ན་རྒྱུ་གི་སྒོ་ནས་ཁོ་བསྒྱུར་བཅོས་བཏང་ཡ་ཡོད་མ་རེད་པ། ཡིན་དུས་ད་ད་ལྟ་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ་ཟེར་དུས་སངས་རྒྱས་ཀྱི་གོ་འཕང་འདི་ཨ་ནི་རྒྱུ་ཅན་ཕ་གི་ཨ་ནི་དུ་མ་འདུས་ནས་ཨ་ནི་བྱུང་བཞག་པ་རེད། འོ་འདུག་སེ་བྱས་གསུངས་ཡོང་གི་འདུག་ཨ་ནི་འདུག་སེ་བྱས་གསུངས་ཡོང་དུས་ག་ལ་ང་རང་ཚོ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡོད་རེད། ཨ་ནི་ཚིག་འོ་འདི་འདྲས་ཀྱི་དོན་དག་ཅིག་གོ་རྒྱུ་བྱས་ནས་གསུང་གི་འདུག་འོ་དེ་ཚིག་འདི་ཨ་ནི་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ་ཟེར་ཡ་དེ་བསམ་བློ་བཏང་རྗེས་ཨ་ནི་སོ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 ་ལ་བི་གའི་ག་རེ་ཟེར་དགོས་རེད་ད། ང་སངས་རྒྱས་ཡ་ཡོད་དྲན་ཡ་གི་བློ་དེ་ཡ་སྐྱེ་དགོས་ཀྱི་ས་རེད་ད། བི་གའི་སངས་རྒྱས་ཟེར་དེ་ཡ་དེ་རྒྱུ་མེད་དང་རྟག་པ་བ་རེད་ཡོད་མ་རེད། རྒྱུ་རྐྱེན་རྟེན་འབྲེལ་བི་གའི་བཟོ་རྒྱུ་ཅིག་ཡོད་རེད། ངས་གི་བཟོ་བི་གའི་ག་ལ་བར་བཟོ་རྒྱུ་ཅིག་ཡོད་ཙང་ཨ་ནི་ངའི་རྒྱུད་ལ་གི་ད་ལྟ་ཡོད་མ་རེད་དེ། ཡོད་པ་དེ་ངས་བཟོ་རྒྱུ་ཅིག་ཡོད་རེད་དྲན་གྱི་དེ་འདྲས་ཀྱི་བློ་དེ་ཡ་ཤུགས་ཆེན་པོ་སྐྱེ་དགོས་ཀྱི་ས་རེད། ཨ་ནི་འདི་གི་རྗེས་ལ་ཡ་ད་བཟོ་སྟངས་འདི་ག་འདྲས་རེད་ལབ་ན་ལས་སླ་བོ་ཡོད་མ་རེད། ཕུན་ཚོགས་དགེ་ལེགས་བྱེ་བ་ལབ་ཀྱི་འདུག་དགེ་ལེགས་བྱེ་བ་ལབ་དུས་ད་ཨ་ནི་བི་གའི་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་ཨ་ནི་ཚོགས་བསགས། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཟེར་ན་ནམ་རྒྱུན་དུས་རྟག་ཏུ་ང་ཚོ་ཁ་ནས་འདི་འདྲ་འདོན་དགོས་རེད་པ། འོ་འདི་ཟེར་ཡ་ནང་བཞིན་བྱས་བྱས་ཨ་ནི་དང་པོ་བི་གའི་བར་དང་པོ་ཨ་ནི་སངས་རྒྱས་ག་རེ་ཟེར། དང་པོ་སེམས་བསྐྱེད། ཨ་ནི་བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ནས་དེ་འདྲས་ཀྱི་ཨ་ནི་དགེ་ལེགས་བྱེ་བ་མང་པོ་བསྐྲུན་དགོས་རེད་མ་གཏོགས་ལམ་སང་སངས་རྒྱས་ཀྱི་ཡོད་ས་མ་རེད། འོ་ཡིན་དུས་ཨ་ནི་སངས་རྒྱས་རྒྱུ་ཡོད་རེད་དྲན་ཡག་གི་བློ་དེ་ཚིག་དང་པོ་དེ་གི་བསམ་བློ་བཏང་ཡག་དང་། སངས་རྒྱས་པ་ལ་ཨ་ནི་རྒྱུ་ཚོགས་ཨ་ནི་བི་གའི་གྲངས་ལས་འདས་པ་ཅིག་བསགས་དགོས་ཀྱི་ཡོད་རེད་ཟེར་ནས་དེ་འདྲས་ཀྱི་སྒང་ནས་ཨ་ནི་བརྩོན་འགྲུས་ཡར་སྐྱེད་བྱས། ངས་དེ་འདྲས་ཅིག་བྱེད་དགོས་དྲན་ཡག་གི་བློ་ཅིག་ཡར་སྐྱེད་བསྡད་ཡག་འོ་དེ་འདྲས་གཉིས་ད་བསམ་བློ་བཏང་ཡག་ཡོད། བསམ་བློ་བཏང་དགོས་ཀྱི་ཡོད་ས་རེད། ཚིག་དང་པོ་དེ། འོ་ཡིན་དུས་ང་རང་ཚོ་གི་ཨ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཡང་ད་ལྟ་མཛོད་ཀྱི་ནང་ལོགས་ལ་གསུང་ཡ་ནང་བཞིན་བྱས་བྱས། རྣམ་གཟིགས་མར་མེ་རིན་ཆེན་གཙུག་གྲངས་མེད་གསུམ་གྱི་ཐ་མར་འབྱུང་། དང་པོ་ཤཱཀྱ་ཐུབ་པ་ཡིས་ལབ་རེད་བ། འོ་ཡིན་དུས་མཛོད་རྩ་བ་ད་ལྟ་ངའི་ཚིག་འདི་མཛོད་རྩ་བའི་ཚིག་རེད། རྣམ་གཟིགས་མར་མེ་རིན་ཆེན་གཙུག་གྲངས་མེད་གསུམ་གྱི་ཐ་མར་འབྱུང་། སངས་རྒྱས་རྣམ་གཟིགས་ཟེར་མཁན་ཡོད་རེད་བ། སངས་རྒྱས་མར་མེ་མཛད་ཟེར་ཡོད་རེད་བ། རིན་ཆེན་གཙུག་ཟེར་ཡོད་རེད་བ། རྣམ་གཟིགས་མར་མེ་རིན་ཆེན་གཙུག་གྲངས་མེད་གསུམ་གྱི་ཐ་མར་འབྱུང་ལབ་དུས། ད་འདི་ཚོ་ཚང་མ་ཐ་མ་ལ་འབྱུང་ཡག་གི་གྲངས་མེད། བསྐལ་ཆེན་གྲངས་མེད་དང་པོ། བསྐལ་ཆེན་གྲངས་མེད་གཉིས་པ། བསྐལ་ཆེན་གྲངས་མེད་གསུམ་པ་ལ་ནི་ཚོགས་བསགས་པའི་གནས་སྐབས་ལ། སངས་རྒྱས་གཅིག་གཅིག་ནས་སངས་རྒྱས་གཅིག་གཅིག་བར་དུ། སངས་རྒྱས་གཅིག་གཅིག་ནས་སངས་རྒྱས་གཅིག་གཅིག་བར་དུ་ཟེར་ཡག་ཡོད་རེད་བ། ཡིན་དུས་སྟོན་པ་ཤཱཀྱ་ཐུབ་པ་དེ་ཐོག་མ་དང་པོ་ཐུགས་བསྐྱེད་ས་དེ་ཨ་ནི་དེ་བཞིན་གཤེགས་པ་ཤཱཀྱ་ཐུབ་ཆེན་ལ་ཨ་ནི་བི་གའི་ད་ཤཱཀྱ་ཐུབ་ཆེན་གྱི་མདུན་དུ་ཨ་ནི་ཐུགས་བསྐྱེད་པ་རེད་ཟེར་གོ། ད་ཤཱཀྱ་ཐུབ་ཆེན་ནས་རིན་ཆེན་གཙུག་གི་བར་དུ་གྲངས་མེད་དང་པོ་བྱས། ད་ཅི་སྒང་ལ་སངས་རྒྱས་རྣམ་གཟིགས་མར་མེ་རིན་ཆེན་གཙུག་ལབ་ཡ་བརྗོད་པ། འོ་རིན་ཆེན་གཙུག་གི་བར་དུ་གྲངས་མེད་དང་པོ་བྱས། ད་རིན་ཆེན་གཙུག་ནས་མར་མེ་མཛད་ཀྱི་བར་དུ་གྲངས་མེད་གཉིས་པ་བྱས། མར་མེ་མཛད་ནས་ཨ་ནི་རྣམ་གཟིགས་ཀྱི་བར་དུ་ཨ་ནི་གྲངས་མེད་གསུམ་པ་བྱས་རྗེས་ཨ་ནི་དེ་འདྲས་ཀྱི་ད་ཚོགས་ཨ་ནི་དེ་གའི་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་འདུག་བསགས་རེད་ཟེར་དགོས་རེད་པ། ད་ཡིན་དུས་དེ་ཚོ་གི་བར་ལ་ནི་སངས་རྒྱས་མང་པོ་ཕེབས་ཚར་བ་ཡིན་པར་ད། ད་ལྟ་སངས་རྒྱས་ཤཱཀྱ་ཐུབ་ཆེན་ནས་སངས་རྒྱས་རིན་ཆེན་གཙུག་གི་བར་དུ་ཨ་ནི་བསྐལ་ཆེན་གྲངས་མེད་དང་པོའི་ཚོགས་བསགས་རེད་ཟེར་གི་འདུག་པ། ཡིན་དུས་བསྐལ་ཆེན་གྲངས་མེད་དང་པོའི་ཚོགས་བསགས་ཡ་དེ་པི་ཀའི་སངས་རྒྱས་ཤཱཀྱ་ཐུབ་ཆེན་ནས་སངས་རྒྱས་རིན་ཆེན་གཙུག་གི་བར་དུ་ལབ་དུས་འདི་གཉིས་ཀྱི་བར་ལ་ཡང་བསྐལ་པ་མང་པོ་བསྐལ་པ་པི་ཀའི་ཕྱེ་དགོས་རེད། ཆོས་མེད་པ་དང་དེ་འདྲས་ཀྱི་པི་ཀའི་བསྐལ་པ་མང་པོ་འགྲོ་དགོས་རེད་པ། ད་འདི་གཉིས་ཀྱི་བར་ལ། ཨ་ནི་དེ་གཉིས་ཀྱི་བར་ལ་ད་དུས་ཚོད་རིང་པོ་འདི་གི་ནང་ལོགས་ལ་ཨ་ནི་གཞི་ནས་བསྐལ་ཆེན་གྲངས་མེད་དང་པོའི་ཚོགས་རྫོགས་པ་རེད་ཟེར་བ་རེད། སྟོན་པ་ཤཱཀྱ་ཐུབ་པ། འོ་དེ་ནང་བཞིན་ད་ལྟ་འདི་ནང་བཞིན་རིན་ཆེན་གཙུག་ནས་མར་མེ་མཛད། མར་མེ་མཛད་ནས་རྣམ་གཟིགས་ལ་སྦྱོར་བ། འོ་དེ་ཚོ་རེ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 ་ལ་བར་ལ་དོན་དག་སངས་རྒྱས་མང་པོ་མང་པོ་ཕེབས་ཚར་བ་ཡིན་པ་རེད་ད། ད་ལྟ་སངས་རྒྱས་དེ་ཚོ་གཉིས་དེ་ཚོའི་ནང་ལ་སངས་རྒྱས་གཅིག་གཅིག་ནས་གཅིག་གཅིག་བར་ཟེར་གྱི་འདུག་བ། དེ་ཚོའི་བར་ལ་ཡང་སངས་རྒྱས་མང་པོ་ཕེབས་ཚར་བ་ཡིན་པ་རེད་ད། མར་མེ་མཛད་རྗེས་ལ་ཤཱཀྱ་ཐུབ་པ་མ་རེད་པས། ཤཱཀྱ་ཐུབ་ཆེན་ཟེར་དེ་ཡ་དེ་དང་པོ་འགོ་ཚུགས་ཡ་དེ་རེད། ཤཱཀྱ་ཐུབ་ཆེན། ཤཱཀྱ་ཐུབ་པ་མ་རེད། ཤཱཀྱ་ཐུབ་ཆེན། ཤཱཀྱ་ཐུབ་ཆེན་ནས་རིན་ཆེན་གཙུག་བར་དུ་གྲངས་མེད་དང་པོ། རིན་ཆེན་གཙུག་ནས་མར་མེ་མཛད་བར་དུ་གྲངས་མེད་གཉིས་པ། མར་མེ་མཛད་ནས་རྣམ་གཟིགས་བར་དུ་གྲངས་མེད་གསུམ་པ། ད་ལྟ་ངས་ད་ཅི་ཅོ་ར་དེ་མཛོད་རྩ་བའི་ཚིག་རེད་བ། རྣམ་གཟིགས་མར་མེ་རིན་ཆེན་གཙུག་གྲངས་མེད་གསུམ་གྱི་ཐ་མར་འབྱུང་ལབ་པའི་དེ། ད་གིན་ད་ཚིག་དང་པོ་ཅིག་སྐྱོར་མ་སོང་བས། དང་པོ་ཤཱཀྱ་ཐུབ་ཆེན་ཡིན། དང་པོ་ཤཱཀྱ་ཐུབ་ཆེན་ཡིན་ལབ་དུས་ཤཱཀྱ་ཐུབ་ཆེན་ནས་འགོ་བཙུགས་ནས་ཨ་ནི་ད་ཅི་དེ་ཚོ་གྲངས་མེད་གསུམ་གྱི་ཐ་མར་འབྱུང་རེད་ཟེར་གྱི་ཡོད་རེད་བ། གྲངས་མེད་གསུམ་གྱི་ཐ་མར་འབྱུང་། དང་པོ་ཤཱཀྱ་ཐུབ་ཆེན་ཡིན། འོ་ཡིན་དུས་ཨ་ནི་ང་ཚོ་གིས་དེ་ནང་བཞིན་བྱས་བྱས་དོན་དག་བློ་སྟོབས་སྐྱེ་དགོས་ཀྱི་རེད་ད། ད་ལྟ་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ་ལབ་དུས་ག་ལ་སངས་རྒྱས་རྒྱུ་ཡོད་དྲན་བྱས་ད་ག་རང་བཞག་བཞག་པ་མ་ཡིན་པ་བྱས་བྱས། ཨ་ནི་སངས་རྒྱས་ལུགས་རྒྱས་སྟངས་དེ་དེ་འདྲས་ཟེར་ནས་རྒྱས་ཡ་ཡིན། དེ་ངས་ཕ་གིར་བྱེད་དགོས་ཨ་དྲན་བྱས། ཨ་ནི་ད་བློ་སྟོབས་སྐྱེ་དགོས་ཀྱི་ས་རེད། ཨ་ནི་ང་རང་ཚོ་བྱེད་མི་དགོས་ཡ་བྱས། སངས་རྒྱས་ཤཱཀྱ་ཐུབ་པ་ང་རང་ཚོ་གི་བསྟན་པའི་བདག་པོ་ཨ་ནི་སངས་རྒྱས་དུས་ག་ལ་དཀའ་ལས་དེ་འདྲ་བརྒྱབ་བྱས། ང་རང་ཚོ་སངས་རྒྱས་ཡ་ལ་དཀའ་ལས་ཁྱོན་ནས་རྒྱག་མི་དགོས་ཡ་སངས་རྒྱས་ཡ་དེ་འདྲ་ཡིན་ན། ཨ་ནི་ད་དཔེ་སྣང་བ་སྐྱིད་ད་འདྲ་ཅིག་ཤོར་བ། འོ་དེ་འདྲ་བྱས། ད་དེ་ནས་ད་དེ་འདྲའི་གི་སངས་རྒྱས་ཡ་ལ་ད་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་དགོས་རེད་ཟེར་གྱི་འདུག་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་ད་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་དགོས་རེད། ཉམས་ལེན་བྱེད་དགོས་ཀྱི་རེད། ད་དེ་འདྲའི་གི་ཨ་ནི་ཉམས་ལེན་བྱེད་ཡ་ལ་ཨ་ནི་ཉམས་ལེན་བྱེད་ཡ་ལ་ཤེས་དགོས་ཀྱི་རེད། ཉམས་ལེན་བྱེད་ལུགས་བྱེད་སྟངས། ད་ཉམས་ལེན་བྱེད་ལུགས་བྱེད་སྟངས་འདི་ཨ་ནི་ང་རང་ཚོ་ཤེས་དགོས་འདུག་ད་འདི་ཕ་གིའི་ཉམས་ལེན་བྱེད་ཡག་གི་བསླབ་མཁན་དེ་སུ་རེད་ལབ་ན། ཨ་ནི་ཉམས་ལེན་འདི་ཕ་གིའི་ང་རང་ཚོས་བྱེད་མཁན་བསླབ་མཁན་འདི་བཅོམ་ལྡན་འདས་ཀྱི་གསུང་། སངས་རྒྱས་ཀྱིས་ང་རང་ཚོ་ལ་གསུང་འདི་རེད། གསུང་འདི་གིས་ང་ཚོ་ལ་རོགས་པ་བྱེད་ཀྱི་རེད། ད་ཉམས་ལེན་བྱེད་མ་ཤེས་པའི་གནས་སྐབས་ལ་ཉམས་ལེན་བྱེད་ཡག་འདི་ལ་རོགས་པ་བྱེད་མཁན་སུས་བྱེད་ཀྱི་རེད་ལབ་ན། སངས་རྒྱས་ཀྱི་གསུང་འདི་གིས་རོགས་པ་བྱེད་ཀྱི་རེད་མ་གཏོགས་གཞན་སུ་གཅིག་གིས་རོགས་པ་བྱེད་ཡག་ཡོད་མ་རེད། ཡིན་དུས་མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཟེར་ཡ་ཚིག་གཉིས་པ་འདི་གིས། ད་ཉམས་ལེན་བྱེད་མ་ཤེས་པའི་གནས་སྐབས་ལ་བྱེད་ལུགས་བྱེད་སྟངས་དེ་སུས་བསླབ་ཀྱི་རེད་ལབ་ན། ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་བསླབ་ཀྱི་རེད། ང་ཚོའི་རེ་བ་འདི་ང་ཚོ་ཉམས་ལེན་བྱེད་དགོས་ཀྱི་ཡོད། ད་ཉམས་ལེན་བྱེད་ཤེས་ཀྱི་མི་འདུག་དྲན་ཡག་གི་རེ་བ་འདི་སུས་སྐོང་གི་རེད་ཟེར་ན། བཅོམ་ལྡན་འདས་ཀྱིས་སྐོང་གི་རེད་ཟེར་བ་རེད། བཅོམ་ལྡན་འདས་ཀྱི་གསུང་གིས་སྐོང་གི་རེད། བཅོམ་ལྡན་འདས་ཀྱི་སྐུ་གིས་སྐོང་གི་མ་རེད། བཅོམ་ལྡན་འདས་ཀྱི་ཐུགས་ཀྱིས་སྐོང་གི་མ་རེད། བཅོམ་ལྡན་འདས་ཀྱི་གསུང་གིས་སྐོང་གི་རེད། ཨ་དེ། འོ་ཡིན་དུས་བཅོམ་ལྡན་འདས་ཀྱིས་ཨ་ནི་གདུལ་བྱའི་དོན་མཛད་ཡ་དེ་ཡང་ཨ་ནི་མཛད་ཡ་གི་ནང་ལོགས་ཀྱི་མཛད་པའི་ནང་ནས་མཆོག་དེ་ག་རེ་རེད་ལབ་ན་གསུང་རེད། ཡིན་དུས་ད་ལྟ་འདི་རྟེན་འབྲེལ་བསྟོད་པ། རྗེ་རིན་པོ་ཆེས་མཛད་བཞག་པའི་རྟེན་འབྲེལ་བསྟོད་པའི་ནང་ལོགས་ལ་ཡོང་གི་འདུག་བ། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན། ཟེར་ཡ་ཅིག་ཚིག་ཅིག་ཡོང་གི་འདུག་བ། མཛད་པ་ཀུན་ལས་གསུང་གི་མཛད་པ་ནི་མཆོག་ཡིན། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན། དེ་ཡང་ནི་འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས་ཟེར་ནས། རྟེན་འབྲེལ་བསྟོད་པའི་ནང་ལོགས་ལ་ཚིག་དེ་འདྲ་ཡོང་གི་འདུག་བ། འོ་འདི་ཡོང་གི་ཡོད་ཙང་ད་བཅོམ་ལྡན་འདས་ཀྱི་གསུང་གི་མཛད་པ་འདི་ད་གདུལ་བྱའི་དོན་མཛད་ཡག་གི་ནང་ལོགས་ལ་ད་གསུང་གི་མཛད་པ་དེ་ད་མཛད་པའི་ནང་ནས་མཆོག་ཡིན་པ་རེད། སྐུ་དང་ཕ་གིའི་ཐུགས་ཀྱི་ཕ་གིའི་མཛད་པ་ཡོད་རེད་དེ། དེ་ཕ་གིའི་གདུལ་བྱའི་དོན་མཛད་ཡག་དངོས་གནས་དེ་ཕ་གིའི་མཛད་ཐུབ་ཀྱི་མེད་པ་ཡིན་ས་རེད། གདུལ་བྱའི་དོན་དངོས་གནས་མཛད་ཐུབ་མཁན་དེ་བཅོམ་ལྡན་འདས་ཀྱི་གསུང་འདི་ལས་ལྷག་པ་མེད་པ་རེད། འོ། ད་ལྟ་འདི་ནང་བཞིན་བྱས་བྱས་རྗེ་རིན་པོ་ཆེ་གི་འདིའི་མཆོད་བརྗོད་ཀྱི་སྐབས་སུ་ཡང་མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཟེར་གྱི་འདུག་མ་གཏོགས་མཐའ་ཡས་འགྲོ་བའི་རེ་བ་སྐོང་བའི་སྐུ་ཟེར་གྱི་མི་འདུག་བ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་ཐུགས་ཟེར་གྱི་མི་འདུག་བ། ཡིན་ཙང་མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཟེར་དགོས་རེད། ད་དེ་འདྲས་ཀྱི་ཨ་ནི་བཅོམ་ལྡན་འདས་ཀྱི་གསུང་ལ་ཡང་འོ་ན་ང་ཚོས་ཕ་གིའི་ཚུལ་བཞིན་དུ་བསླབ་ཆོག་གི་རེད་པས། ཡིད་ཆེས་ཆོག་ནས་ཡིད་ཆེས་བྱས་ཆོག་གི་རེད་པས་ཟེར་ན། འདི་རྒྱུ་མཚན་འདི་ཚིག་གསུམ་པ་འདི་གིས་བསྟན་དགོས་རེད། ཡིད་ཆེས་བྱས་ཆོག་གི་རེད། ཡིད་ཆེས་བྱས་ཆོག་ཡ་ག་རེ་རེད་ཟེར་ན། བཅོམ་ལྡན་འདས་རང་ཉིད་ཨ་ནི་ལམ་ཁ་འདི་གི་སྒང་ལ་ཕེབས་བྱས། ད་ཅི་ཟེར་ཡ་ནང་བཞིན་བྱས་བྱས། ཤཱཀྱ་ཐུབ་ཆེན་ནས་ཕ་གིའི་ཨ་ནི་མདུན་ལ་ཕ་གིའི་སེམས་བསྐྱེད་པ་ནས་བཟུང་སྟེ་ཨ་ནི་ག་ལེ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 ་ཕ་གིའི་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་ཡ་ཨ་ནི་ཕ་གིའི་རྒྱ་ཆེ་བའི་སྤྱོད་པ་ལ་བསླབ་བྱས། ད་དེ་འདྲའི་གི་རྒྱ་ཆེ་བའི་སྤྱོད་པ་ལ་བསླབ་པའི་གནས་སྐབས་ལ་ཨ་ནི་འདི་ཕ་གིའི་ཉམས་ལེན་འདི་བྱས་པའི་གནས་སྐབས་ལ་ང་ལ་བར་ཆད་ག་རེ་ཡོང་གི་རེད། ངས་ཕ་གིའི་འདི་ལ་ག་འདྲས་ཕར་ཟློག་དགོས་རེད། བར་ཆད་དེ་ཚོ་ལ་ཕ་གིའི་ཉོན་མོངས་དེ་ཚོ་ལ་ངས་ཁ་གཏད་ག་འདྲས་བཅག་དགོས་རེད། དེ་ཚོ་གཅིག་ནས་གཉིས་ནས་བཅོམ་ལྡན་འདས་རང་ཉིད་ལམ་ཁ་འདི་ནང་ནས་ཕེབས་པ་ཡིན་ཙང་ཨ་ནི་མ་ལུས་པ་ཤེས་པ་ཟེར་དགོས་རེད། མ་ལུས་པ་མཁྱེན་པ་རེད་ལབ་དུས་མ་ལུས་པ་མཁྱེན་པ་དེ་ག་རེ་རེད་ཟེར་དུས་བཅོམ་ལྡན་འདས་ལམ་ཁ་འདི་ནི་ཕེབས་ལུགས་ཕེབས་སྟངས་ལམ་ཁ་དེ་ལ་ག་རེ་ཡོད། འདི་ལ་ཕ་གིའི་འདི་ཕ་གིའི་ལམ་ཁ་འདི་ལ་སླེབས་དུས་ང་རང་ཚོ་ལ་གནས་སྟངས་ག་རེ་བྱུང་གི་ཡོད། དེ་ཚོ་གཅིག་ནས་གཉིས་ནས་ཨ་ནི་མཁྱེན་པ་གི། འོ་དེ་འདྲས་ཀྱི་ཨ་ནི་ཤེས་བྱ་མ་ལུས་པ་མཁྱེན་པའི་ཨ་ནི་ཐུགས་མངའ་བསྡད་ཡོད་རེད། དེ་འདྲས་ཡིན་ཙང་བཅོམ་ལྡན་འདས་ཀྱི་གསུང་ལ་ཡང་ང་ཚོས་ཡིད་ཆེས་བྱས་ཆོག་གི་རེད་པས་ཟེར་ན་ཡིད་ཆེས་100%ཐམ་པ་བྱས་ཆོག་གི་རེད། བཅོམ་ལྡན་འདས་ཀྱི་གསུང་གི་རྗེས་ལ་ང་ཚོ་ཕ་གིའི་100%ཐམ་པ་ཨ་ནི་རྗེས་སུ་སློབ་ཆོག་གི་རེད། འོ་ཐག་གཅོད་ཡ་དེ་ཚིག་གསུམ་པ་དེ་གིས་བསྟན་དགོས་རེད། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། འོ་ཡིན་དུས་ཨ་ནི་ང་ཚོ་ཕ་གིའི་100%ཐམ་པ་ཨ་ནི་རྗེས་སུ་འཇུག་ཆོག་ཡག་གི་རྗེས་སུ་ཕ་གིའི་འཇུག་ག་རེ་ཟེར་དགོས་རེད། ཆོག་ཡག་གི་ཨ་ནི་ད་བསྟན་པའི་བདག་པོ་ཨ་ནི་སྟོན་པ་བཅོམ་ལྡན་འདས་ཨ་ནི་འདི་གི་ལ་ཨ་ནི་གུས་ཕྱག་འཚལ། ཨ་ནི་ཁོང་གི་བཀའ་དྲིན་དྲན་ཅིག་ད་ཁོང་གི་ཨ་ནི་མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཟེར་དེ་ཡང་ནང་བཞིན་ཨ་ནི་ཁོང་གི་བཀའ་དྲིན་དེ་ཚོ་དྲན། ཨ་ནི་དེ་ནང་བཞིན་ཁོང་གི་ཐུགས་རྒྱུད་ལ་ཡང་མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས་ཟེར་དེ་ཡང་འདི་ཡོད་རེད་དྲན་བྱས། ཨ་ནི་འོ་དེ་འདྲས་ཀྱི་སྒང་ནས་ད་ཁོང་གི་ཚིག་ད་ལྟ་གཉིས་པ་འདི་དང་གསུམ་པ་འདི་ཨ་ནི་ཁོང་གི་ཕ་གིའི་དོན་དག་ཨ་ནི་བཀའ་དྲིན་འདྲ་བོ་དྲན་བྱས་ཨ་ནི་དེ་ལ་ཕ་གིའི་ཕྱག་འཚལ། ཨ་ནི་ང་རང་ཚོའི་རྒྱུད་ལ་ཡང་ང་རང་ཚོ་ཕ་གིའི་ཁོང་གི་རྗེས་ལ་བསླབ་ཀྱི་ཡིན་དྲན་ཡག་གི་ཨ་ནི་བློ་ཤུགས་ཆེན་པོ་ཅིག་སྐྱེས་བྱས། འོ་དེ་འདྲས་ཀྱི་ད་ ཀུན་སློང་བཅོས་ཡག་ལ་ནམ་རྒྱུན་བླ་མ་ཚོ་གིས་འདུག་སེ་བྱས་ཨ་ནི་གསུང་བཤད་གནང་གི་ཡོད་པ་ཡིན་པ་རེད། འོ་དེ་བྱས། ད་འདི་གི་རྗེས་ལ། ཟླ་མེད་སྟོན་པ་དེ་ཡི་སྲས་ཀྱི་མཆོག། རྒྱལ་བའི་མཛད་པ་ཀུན་གྱི་ཁུར་བསྣམས་ནས། གྲངས་མེད་ཞིང་དུ་སྤྲུལ་པའི་རྣམ་རོལ་པ། མི་ཕམ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ལབ་བསྡད་དེ། ད་གྲངས་མེད་ཞིང་དུ་སྤྲུལ་པའི་རྣམ་རོལ་པ་ཟེར་ནས་ཚིག་འདི་གི་དོན་དག་འདི་གི་མི་ཕམ་འཇམ་པའི་དབྱངས་སྤྱི་དང་ཨ་ནི་བྱམས་འཇམ་དབྱངས་གཉིས་མི་ཡི་རྟེན་ཅན་གྱི་ཨ་ནི་བྱང་ཆུབ་སེམས་དཔའ་བྱམས་པ་དང་མི་ཡི་རྟེན་ཅན་གྱི་བྱང་ཆུབ་སེམས་དཔའ་འཇམ་དཔལ་ཟེར་ནས་ཡོད་པ་ཡིན་པ་རེད། ཡིན་ན་ཀྱེ་ད་ལྟ་སྐབས་སུ་བབ་པ་འདི་ལ་ཡ་ཨ་ནི་གྲངས་མེད་ཞིང་དུ་སྤྲུལ་པའི་རྣམ་རོལ་པ་ཟེར་ལབ་ཡོང་དུས་ལྷ་ཡི་རྟེན་ཅན་གྱི་ཨ་ནི་བྱམས་འཇམ་དབྱངས་གཉིས་ཨ་ནི་བསྟན་གྱི་ཡོད་རེད། འོ་ཡིན་དུས་ད་ལྷ་ཡི་རྟེན་ཅན་གྱི་བྱམས་འཇམ་དབྱངས་གཉིས། ཕ་གི་བཅོམ་ལྡན་འདས་ཀྱིས་ཨ་ནི་ཐེག་པ་ཆེན་པོའི་བསྟན་པ་འདི་ཕ་གི་མར་ཉམས་འགྲོ་དུས་ཨ་ནི་ཁོང་རྣམ་པ་གཉིས་ཀྱིས་ད་ཐེག་པ་ཆེན་པོའི་བསྟན་པ་ཟབ་མོའི་ལམ་གྱི་རིམ་པ་འདི་ཨ་ནི་མི་ཕམ་རྒྱལ་བ་མི་ཕམ་པས་ཨ་ནི་ཕ་གི་བདག་པོ་སྐྱོན་ཡག་དང་། རྒྱ་ཆེ་བའི་ལ་ག་རེ་ཟེར་རེད། འཁྲུགས་སོང་ད། ཟབ་མོའི་ལམ་གྱི་རིམ་པ་འདི་འཇམ་པའི་དབྱངས་ཀྱིས་བདག་པོ་སྐྱོན་ཡག་དང་། རྒྱ་ཆེ་བའི་ལམ་གྱི་རིམ་པ་འདི་ཨ་ནི་རྒྱལ་བ་མི་ཕམ་པ་གིས་ཨ་ནི་ཕ་གི་བདག་པོ་འདྲ་མ་སོང་ན་སྐྱོན་བྱས་འདུག་བྱས་ནས་གནང་བ་ཡིན་པ་རེད། ད་འདི་འདྲའི་ཟེར་བྱས་ལྷ་ཡི་རྟེན་ཅན་གྱིས་གནང་བ་ལ་བརྟེན་ནས་ཨ་ནི་ང་ཚོ་མིའི་ཡུལ་ལ་ད་ཐེག་པ་ཆེན་པོའི་བསྟན་པ་འདི་མེད་བསྡད་པའི་བཟོ་འདྲ་བོ་ཆགས་རེད་པ། འདི་གནས་སྐབས་ལ་ཡ། བཅོམ་ལྡན་འདས་དགོངས་པ་རྫོགས་ནས་ད་ལོ་ཕ་གི་མགོན་པོ་ཀླུ་སྒྲུབ་མ་བྱོན་པའི་བར་དེ་གི་ད་བཅོམ་ལྡན་འདས་དགོངས་པ་རྫོགས་ནས་ལོ་300་ནང་ཚུད་ལ་ཡ་ད་ཐེག་པ་ཆེན་པོའི་བསྟན་པ་དེ་ཉམས་བྱས་ཨ་ནི་མེད་བསྡད་པའི་བཟོ་འདྲ་བོ་ཆགས་རེད་པ། ཡིན་དུས་ཨ་ནི་བདག་པོ་རྒྱབ་མཁན་དེ་ལྷ་རེད་བསྡད་ཡོད་ཙང་ཨ་ནི་དེང་སང་རྩོད་པ་རྒྱབ་དགོས་རེད་པ། འོ་རྗེས་ལ་རྩོད་པ་རྒྱབ་ཀྱི་འདུག་བ། ཐེག་པ་ཆེན་པོའི་བསྟན་པ་དེ་བསྟན་པ་མ་རེད། སངས་རྒྱས་ཀྱི་བསྟན་པ་མ་རེད་ཟེར་ནས་ཐེག་དམན་གྱི་གྲུབ་མཐའ་ཚོ་གིས་ཐེག་པ་དམན་པའི་གྲུབ་མཐའ་སྨྲ་བ་ཚོ་གིས་ང་ཚོ་ལ་རྩོད་པ་རྒྱབ་དགོས་རེད་པ། འོ་དེ་རྒྱུ་མཚན་དེ་ད་འདི་སྒང་ཐུག་གི་རེད་ད། དེ་དུས་མི་ཡི་རྟེན་ཅན་གྱི་བྱམས་པ་དང་འཇམ་དབྱངས་རེད་བསྡད་ཡོད་ན་ད་ལྟ་རྩོད་པ་དེ་ཡོད་མ་རེད། ད་ཁོ་ཐུན་མོང་དུ་ཕ་གི་ཚང་མའི་མཐོང་སྣང་ལ་ཆགས་ཀྱི་རེད་པ། ཐེག་པ་ཆེན་པོའི་བསྟན་པ་དེ། འོ་དེ་འདྲ་བྱས་བྱས་རེད་ཤག་སྤྱིར་བཏང་བྱམས་པ་དང་འཇམ་པའི་དབྱངས་བྱམས་པ་དེ་ལྷ་ཡི་ད་ལྟ་བསྟན་ཡ་དེ་ལྷ་ཡི་རྟེན་ཅན་རེད་པ། འོ་རེད། མི་ཡི་རྟེན་ཅན་ཡོད་དང་ཡོད་རེད་པ། ལགས་སོ། དཔེར་ན་ད་ལྟ་བྱམས་པ་དང་འཇམ་པའི་དབྱངས་ཟེར་ལབ་ནས་མདོ་གི་ནང་ལོགས་ལ་ཐོན་བསྡད་ཡ་ཅིག་མི་གི་རྟེན་ཅན་ཅིག་ཡོད་དང་ཡོད་རེད་པ། ལགས་སོ། ཡིན་ན་ཡང་ད་ལྟ་དེ་ལ་བཤད་བསྡད་ཡ་དེ། གྲངས་མེད་ཞིང་དུ་སྤྲུལ་པའི་རྣམ་རོལ་པ་ཟེར་ཚིག་དེ་གི་དོན་དག་དེ་ཕ་གི་ལྷ་གི་རྟེན་ཅན་གོ་ཡོང་གི་རེད། ད་དེ་ནས་དེ་ལ་མི་ཕམ་འཇམ་པའི་དབྱངས། ད་དེ་བོད་པའི་ཚིག་དེ་ནང་ལོགས་ལ་འཇམ་པའི་དབྱངས་ལབ་དུས་ད་འཇམ་པའི་ཟེར་དེ་ཚིག་དེ་མ་དག་པ་རེད། འཇམ་དཔལ་ལ་ནི་ད་འོ་པ་ལ་དཔལ་ཁྲིད་དགོས་རེད་པ། འདི་རེད། ད་འདི་མི་ཕམ་འཇམ་པའི་དབྱངས་ལབ་དུས་སྤྱིར་བཏང་མི་ཕམ་ལབ་དུས་ག་ལ་བཅོམ་ལྡན་འདས་ཨ་ནི་ལྷ་ཡི་བུ་དམ་པ་ཏོག་དཀར་པོ་ཕ་གི་དགའ་ལྡན་ལ་ཕ་གི་བཞུགས་བསྡད་ཡོད་རེད་པ། དང་པོ་ཨ་ནི་དགའ་ལྡན་ལ་ཕ་གི་བཞུགས་རྗེས་ད་ལྷ་ཡི་བུ་དམ་པ་ཏོག་དཀར་པོ་ཨ་ནི་མར་འཛམ་བུ་གླིང་ལ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་ག་ལ་ཕེབས་དགོས་ཀྱི་རེད། ད་ཕེབས་ཀྱི་རེད་ཟེར་ནས་ཨ་ནི་ཕེབས་ཡག་གི་གྲ་སྒྲིག་དེ་ཚོ་གནང་ཡོང་དུས་ད་དགའ་ལྡན་གྱི་ལྷ་དེ་ཚོ་དེ་ནི་ཕ་གི་སེམས་ཕམ་བྱས། ད་སེམས་ཞེ་པོ་ཕམ་བྱས་ཨ་ནི་ད་བཅོམ་ལྡན་འདས་ལ་ཞུ་དགོས་རེད་ད། ཨ་ནི་ང་ཚོ་ལ་ཕ་གི་ད་ཆོས་སྟོན་མཁན་མེད་འགྲོ་གི་འདུག་ག་རེ་བྱེད་དགོས་རེད། ད་སེམས་ཕམ་བྱས་ད་ཞེ་པོ་ཕ་གི་རེ་བ་ཞེ་པོ་ཞུས་བྱས། ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་དགོངས་པ་བཞེས་བྱས་ད་ག་རེ་དགའ་ས་རེད་དྲན་བྱས་ཨ་ནི་རྗེས་ལ་ཡ་བཅོམ་ལྡན་འདས་ཀྱིས་ཨ་ནི་ཕ་གི་སྲས་ཀྱི་ནང་ལོགས་ནས་ཨ་ནི་མི་ཕམ་པ་ལ་རྒྱལ་བ་མི་ཕམ་པ་ལ་དེ་དུས་ད་མི་ཕམ་ཟེར་གྱི་ཡོད་མ་རེད། ད་དུས་བྱམས་པ་ཟེར་གྱི་ཡོད་རེད་པ། དེ་དུས་སྐབས་ལ་བྱམས་པ་ལ་ཡ་ཨ་ནི་ད་ཁྱོད་རང་ཨ་ནི་ངེད་ཀྱི་ཚབ་བྱས། ཨ་ནི་བཅོམ་ལྡན་འདས་ཀྱི་གསེར་གྱི་ཕ་གི་དོན་དག་པྲོག་ཞུ་དེ་ཚོ་ཕར་རྒྱལ་ཚབ་ལ་དབང་བསྐུར། ཨ་ནི་བཅོམ་ལྡན་འདས་ཀྱི་བཞུགས་ས་ལ་ཕ་གི་ཁྲི་དེ་སྒང་ལ་ཕ་གི་རྒྱལ་བ་བྱམས་པ་བཞག་བྱས། ཨ་ནི་རྒྱལ་བ་བྱམས་པ་ལ་ཕ་གི་གཅིག་གོན་མི་འདུག་པས། དེང་སང་ང་ཚོ་རྒྱལ་བ་བྱམས་པ་དབུ་ལ་གཅིག་གཡོག་གི་འདུག་པ། རྒྱལ་བ་བྱམས་པ་ལབ་དུས་རིགས་ལྔ་དེ་འདྲ་གཡོག་བྱེད་ཀྱི་འདུག་པ། འོ་དེ་ད་གསེར་གྱི་པྲོག་ཞུ་དེ་ཚོ་ཨ་ནི་གཡོག་བྱས། ཨ་ནི་ད་ངེད་ཀྱི་ཚབ་ཡིན། ཨ་ནི་ཁྱོད་རང་ཕ་གི་དགའ་ལྡན་གྱི་ཨ་ནི་ལྷ་གི་ཕ་གི་དེ་བདག་པོ་འདྲ་བོ་དེ་ག་རེ་ཟེར་དགོས་རེད། ཡིད་དགའ་ཆོས་འཛིན་གྱི་བདག་པོ་འདྲ་བོ་ཁྱེད་རང་གནང་རོགས་གྱིས། ཨ་ནི་འདུག་སེ་བྱས་གསུངས་རེད། ཡང་འདུག་སེ་བྱས་གསུངས་རྗེས་ཨ་ནི་ལྷ་དེ་ཚོ་གི་སེམས་ནང་ལོགས་ལ་ཕ་གི་སེམས་ཕམ་བསྡད་ཡ་དེ་མ་ཕམ་ཡ་དེ་སུས་བཟོས་སོང་ལབ་ན། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་གིས་ཁས་ལེན་གནང་རྗེས་ཨ་ནི་ཁོང་ཚོའི་ཕ་གི་སེམས་མ་ཕམ་པ་བཟོས་རེད་པ། འོ་ཡིན་ཙང་ཨ་ནི་མི་ཕམ་ཟེར་ནས་མིང་འདུག་སེ་བྱས་ཐོགས་པ་ཡིན་པ་རེད། མཚན་དེ་མི་ཕམ་ཟེར་ཡ་གི་མཚན་དེ་འདུག་སེ་ཐོགས་རེད་ཟེར་གོ་རེད། ད་དེ་ནས་འཇམ་པའི་དབྱངས་ལབ་བསྡད་ཡ་དེ་ཨ་ནི་སྤྱིར་བཏང་འཇམ་ལབ་དུས་ག་ལ་ཨ་ནི་ཕ་གི་ཐུགས་ཀྱི་ཡོན་ཏན་བསྟན་གྱི་ཡོད་ས་རེད། ཐུགས་ཨ་ནི་སྒྲིབ་གཉིས་ཀྱི་རྩུབ་རེག་དང་བྲལ་བའི་ཆ་ནས་འཇམ། དཔལ་ལབ་ཡ་དེ་ཨ་ནི་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80འི་ བི་གི་བརྒྱན་པའི་ཆ་ནས་དཔལ། དབྱངས་ལབ་དེ་ཡ་དེ་གི་ཨ་ནི་གསུང་དབྱངས་ཡན་ལག་60་ལྡན་པའི་ཆ་ནས་དབྱངས་ལབ་བྱས། ཨ་ནི་འདི་གི་འཇམ་པའི་དབྱངས་ཟེར་ཡ་ཚིག་འདི་གི་ཨ་ནི་དོན་དག་དེ་དེ་འདྲ་ཞིག་རེད། ཚིག་འདི་གི་ཚིག་འགྲེལ་དེ་ཚིག་འདི་ལ་འདུག་སེ་ཚིག་འགྲེལ་རྒྱབ་དགོས་པ་རེད། ཡིན་དུས་མི་ཕམ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་དང་། ད་ལྟ་རེད་མགོན་པོ་བྱམས་པ་མགོན་པོ་དེ་དབུ་ལ། གསེར་གྱི་པྲོག་ཞུ། གསེར་གྱི་པྲོག་ཞུ་ཡོད་རེད། ཅིག་མཆོད་ཡ་ཞིག་འདུག་ཨ། ནམ་རྒྱུན་རྗེ་བཙུན་བྱམས་པ་མགོན་པོ་ལ་ཅིག་གཡོག་གི་འདུག་བ། འདུག་དེ་གང་མཆོད་རྟེན་ཅིག་མ་རེད་པས། མཆོད་རྟེན་འདི་མ་འོངས་པ་ལ་འདི་རེད་པ། མཆོད་རྟེན་འདི་ད་ལྟ་འདི་སྤྱིར་བཏང་མཆོད་རྟེན་ཡོད་རེད་པ། ཡིན་ན་ནམ་རྒྱུན་བྱམས་པ་མགོན་པོ་གི་དབུ་ལ་ཡ་གཞན་དག་ཅིག་ཡོད་རེད། གསེར་གྱི་ཅིག་རིགས་ལྔ་འདྲ་བོ་ཅིག་འདུག་འདི་འདྲ་གཡོག་བསྡད་ཡ་ཞིག་འདུག་ཨ། འོ་འདི་འདི་གི་སྒང་ནས་ཡོང་གི་རེད། ཁྱེད་རང་ཚོས་མཇལ་ཡོད་ཀྱི་རེད་བ། རྗེ་བཙུན་བྱམས་པ་མགོན་པོ་གི་སྐུ་འདྲ་ཁ་ཤས་ལ་ཅིག་གསེར་གྱི་པྲོག་ཞུ་ཡོད་དེ་ཅིག་འདུག་ཨ། འོ་འདི། 那我们这里休息一下。 ཡ་ད་དེ་ནས་མི་ཕམ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། འདི་གིས་ད་ཨ་ནི་བྱམས་འཇམ་དབྱངས་གཉིས་ལ་ད་མཆོད་པ་བརྗོད་པ་དེ་འགྲོ་ཚར་བ་བྱས། ད་འདི་གི་རྗེས་ལ་ཡ་ཨ་ནི་ཤིན་ཏུ་དཔག་པར་དཀའ་བ་རྒྱལ་བའི་ཡུམ། ཇི་བཞིན་དགོངས་པ་འགྲེལ་མཛད་འཛམ་གླིང་རྒྱན། ཀླུ་སྒྲུབ་ཐོགས་མེད་ཅེས་ནི་ས་གསུམ་ན། ཡོངས་སུ་གྲགས་པའི་ཞབས་ལ་བདག་ཕྱག་འཚལ། ལབ་དུས་ག་ལ། ད་འདི་གི་ཀླུ་སྒྲུབ་ཐོགས་མེད་གཉིས་ལ་མཆོད་པ་བརྗོད་པ་ཡིན་པ་རེད། ད་ཀླུ་སྒྲུབ་ཐོགས་མེད་གཉིས་ལ་ཡ་ཨ་ནི། ཕ་གི། ག་རེ་ཟེར་དགོས་རེད། ད་དགོངས་པ། ཨ་ནི། རྒྱལ་བའི་ཡུམ་གྱི་ཨ་ནི་དགོངས་པ་འགྲེལ་བ་མཛད་ཡ་དེ། ཨ་ནི། ཕ་གི་འཛམ་བུ་གླིང་གི་ནང་ལོགས་ལ་ད་རྒྱན་འདྲ་བོ་ཆགས་རེད་ཟེར་ལབ་དུས། ད་ཀླུ་སྒྲུབ་ཐོགས་མེད་གཉིས་མི་ཡི་རྟེན་ཅན་རེད། དེ་བས་ཙང་ཨ་ནི་འཛམ་གླིང་ཚང་མས་ཕ་གི་མཐོང་སྣང་ལ་ད། ཕ་གི་གྲུབ་བསྡད་ཡ་ཅིག་རེད་པ། ཡིན་དུས་འཛམ་བུ་གླིང་གི་ད་ཕ་གི་མཐོང་སྣང་ལ་གྲུབ་བྱས་ཨ་ནི་རྒྱན་འདྲ་བོ་ཅིག་ཆགས་རེད། ད་རྒྱན་ག་འདྲས་ཆགས་རེད་ཟེར་ལབ་ན། ཨ་ནི་རྒྱལ་བའི་ཡུམ། ཨ་ནི་ཕ་གི་རྟོགས་དཀའ་ལས་ཁག་པོ་ཞེ་པོ་རེད། རྟོགས་དཀའ་ལས་ཁག་པོ་ཡིན་པ་དེ་རྒྱུ་མཚན་ག་རེ་རེད་ཟེར་ན། རྒྱལ་བའི་ཡུམ་གྱི་ནང་ལོགས་ལ་ཨ་ནི། ཕ་གི་གཞན་དག་དང་མི་འདྲ་བར་འཁོར་ལོ་དང་པོ་དང་། འཁོར་ལོ་དང་པོ་ག་རེ་ཟེར་དགོས་རེད། ང་རང་ཚོ་ཐུན་མོང་ལ་ད་ཐམས་ཅད་ཀྱིས་ཕ་གི་མཐོང་བསྡད་ཡག་གི་འཁོར་ལོ་དང་པོ་ཟེར་ནས་བདེན་བཞིའི་ཆོས་འཁོར་དེ་འདྲ་གསུངས་རེད་པ། དེ་ཚོ་བཅོམ་ལྡན་འདས་ཀྱི་གསུང་ཕ་གི་ཐུན་མོང་དུ་གསུངས་བསྡད་ཡག་གི་གསུང་དེ་ཚོ་དང་རྩ་བ་ཉིད་ནས་མ་འདྲ་བ། གསུང་དེ་ཚོ་གི་ནང་ལོགས་ལ་གཟུགས་ནས་ད་བྱང་ཕྱོགས་སོ་7་གྱི་བར་གྱི་ཆོས་ཕ་གི་ཡོངས་སུ་རྫོགས་པ་ནི་ཕ་གི་རང་གི་མཚན་ཉིད་ཀྱིས་གྲུབ་པ། ཨ་ནི་བདེན་པ་གྲུབ་པ་འདུག་ཅེས་གསུང་དགོས་པ་རེད། ཡིན་དུས་ད་གསུང་ད་ལྟ་ཕ་གི་རྒྱལ་བའི་ཡུམ་གྱི་ནང་ལོགས་ལ་ཨ་ནི་དེ་དང་ཕ་གི་ཏག་ཏག་ཕ་གི་ཨ་ནི་ཕྱིན་ཅི་ལོག་འདྲ་བོ་བྱས་ཅིག་གསུངས་བྱས། ཚང་མ་ཨ་ནི་ཡོད་མ་རེད། ད་ངོ་བོ་ཉིད་དུ་ཡོད་མ་རེད། རང་བཞིན་གྱིས་ཡོད་མ་རེད། འོ་དེ་འདྲ་ཟེར་ནས་ཕ་གི་རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད། དེ་འདྲ་བྱས་ནས་གསུངས་པ་ཡིན་ཙང་། ད་འདི་འགྲེལ་བཤད་ཕ་གི་ཐུན་མོང་གི་གནས་སྟངས་དེ་དང་རྩ་བ་ཉིད་ནས་འདྲ་གི་མེད་ཙང་། ཐུན་མོང་གི་མཐོང་ཆོས་ཀྱི་ཆོས་དེ་དང་རྩ་བ་ཉིད་ནས་འདྲ་གི་མེད་ཙང་། ཨ་ནི་ད་མཁྲེགས་པོ་ཞེ་པོ་ཅིག་ཆགས་པ་ཡིན་པ་རེད། འོ་ཡིན་དུས་ཨ་ནི་ཤིན་ཏུ་དཔག་པར་དཀའ་བ་གསུང་གི་འདུག་པ། ད་ཤིན་ཏུ་དཔག་པར་དཀའ་བ། འོ་ཡིན་དུས་དེ་འདྲས་ཀྱི་སྒང་ནས་ད་མཁྲེགས་པོ་འདི་ཨ་ནི་དགོངས་པ་ཕ་གི་འགྲེལ་ཐུབ་མཁན་སུ་གཅིག་མེད་པ་ལ། ཨ་ནི་ཁོང་གཉིས་ཕ་གི་འགྲེལ་ཐུབ་ཡོང་དུས་ཨ་ནི་འཛམ་བུ་གླིང་གི་ནང་ལོགས་ལ་ཕ་གི་དོན་དག་རྒྱན་འདྲ་བོ་ཆགས་རེད། རྒྱན་འདྲ་བོ་ཆགས་རེད་ལབ་དུས་སངས་རྒྱས་ཀྱི་ས་ལ་འགྲོ་ཡག་གི་ལམ་ཁ་ཕ་གི་ཕྱིན་ཅི་མ་ལོག་པ་མཐོང་ཡག་ལ་ཨ་ནི་ཕ་གི་མིག་དཔེ་ལྟ་ས་གི་འདྲ་བོ་ཅིག་ཨ་ནི་རྒྱན་འདྲ་བོ་ཆགས་རེད་ཟེར་གོ་རེད། འོ་དེ་ལ་ནི། འོ་དེ་དུས་ཨ་ནི་རྒྱལ་བའི་དགོངས་པ་འདི། རྒྱལ་བའི་ཡུམ་གྱི་ཟེར་བ་རེད། ད་རྒྱལ་བའི་ཡུམ་གྱི་ཨ་ནི་དགོངས་པ་འདི་ད་དངོས་བསྟན་གྱི་ཆ་ཨ་ནི་སྟོང་པ་ཉིད་འདི་ཕར་འགྲེལ་བ་བྱེད་མཁན་འདི་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག་བརྩམས་པ་ཡིན་པ་རེད། ད་ཤུགས་བསྟན་གྱི་ཆ་འདི་ཨ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ། ཤུགས་བསྟན་འམ་སྦས་དོན་ཨ་ནི་མངོན་པར་རྟོགས་པ་པའི་རྒྱ་ཆེ་བའི་ལམ་གྱི་རིམ་པ་འདི་ཨ་ནི། ད་མཛད་མཁན་ད་འཕགས་པ་བྱམས་པ་མགོན་པོ་རེད་དེ། ཡིན་ན་མར་བསྣམས་བྱས་ཨ་ནི་མར་འཛམ་བུ་གླིང་ལ་ཕ་གི་འཆད་སྤེལ་འདྲ་བོ་གནང་མཁན། ཁྱབ་སྤེལ་འདྲ་བོ་གནང་མཁན་འདི་འཕགས་པ་ཐོགས་མེད་ཆགས་བསྡད་ཡོད་ཙང་། ཨ་ནི་འཕགས་པ་ཐོགས་མེད་ད་ཕ་གི་བཞག་པ་ཡིན་པ་རེད་ད། འོ་ཡིན་དུས་འཕགས་པ་ཐོགས་མེད་ཨ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཁྱབ་སྤེལ་གནང་མཁན་འདི་ད་རྗེ་བཙུན་བྱམས་པ་མགོན་པོ་བསྒྲུབས། འཕགས་པ་ཐོགས་མེད་ཀྱིས་ཕ་གི་རྗེ་བཙུན་བྱམས་པ་མགོན་པོ་བསྒྲུབས། དེ་ནི་དགའ་ལྡན་ཡིད་དགའ་ཆོས་འཛིན་ལ་ཡར་ཕེབས། ཨ་ནི་ཡ་ནས་ཨ་ནི་བྱམས་པ་མགོན་པོ་གི་བི་གའི་དོན་དག་ཆོས་ལྔ་དེ་ཨ་ནི་གནང་བྱས། བྱམས་ཆོས་སྡེ་ལྔ་ཟེར་སྦྱོར་བ། འོ་འདི་ད་ལྟ་རྒྱན་རྣམ་པ་གཉིས། རྒྱན་རྣམ་པ། འབྱེད་རྣམ་པ་གཉིས། ཨ་ནི་རྒྱུད་བླ་མ། ཐེག་པ་ཆེན་པོའི་རྒྱུད་བླ་མ། རྒྱན་རྣམ་པ་གཉིས་ལབ་ན་མངོན་རྟོགས་རྒྱན་དང་མདོ་སྡེ་རྒྱན་རེད་པ། འབྱེད་རྣམ་པ་གཉིས་ཟེར་ན་ཆོས་དབྱིངས་རྣམ་འབྱེད་དང་དབུས་མཐའ་རྣམ་འབྱེད་རེད་པ། ཨ་ནི་ཐེག་པ་ཆེན་པོའི་རྒྱུད་བླ་མ། འོ་དེ་འདྲའི་གི་ཨ་ནི་གཞུང་ལྔ་པོ་དེ་གནང་བྱས་ཨ་ནི་མར་ཨ་ནི་ཕེབས་པ་ཡིན་པ་རེད་ད། ཕེབས་བྱས་ཨ་ནི་འདི་འཆད་ཉན་འདི་ཁྱབ་སྤེལ་གནང་བྱས། ད་འདི་ཁྱབ་སྤེལ་གནང་མཁན་གཙོ་བོ་འདི་འཛམ་བུ་གླིང་ལ་ཁྱབ་སྤེལ་གནང་མཁན་གཙོ་བོ་འདི་འཕགས་པ་ཐོགས་མེད་རེད་དེ་ཡོད་ཙང་། བསྟན་བཅོས་བརྩམས་མཁན་དེ་རྗེ་བཙུན་བྱམས་པ་མགོན་པོ་རེད་དེ། ཁྱབ་སྤེལ་གནང་མཁན་དེ་འཛམ་བུ་གླིང་ལ་ཁྱབ་སྤེལ་གནང་མཁན་དེ་འཕགས་པ་ཐོགས་མེད་གཙོ་བོ་རེད་དེ་ཡོད་ཙང་ཨ་ནི་འཕགས་པ་ཐོགས་མེད་ད་ད་ལྟ་འདི་དགོངས་པ་འགྲེལ་བ་མཛད་མཁན་ཟེར་ལབ་ནས་བཞག་པ་ཡིན་པ་དང་། རྒྱལ་བའི་ཡུམ་གྱི་སྦས་དོན་མངོན་རྟོགས་ཀྱི་རིམ་པ་དགོངས་པ་འགྲེལ་བ་མཛད་མཁན་ལ་ཁོང་བཞག་པ་ཡིན་པ་དང་། ད་དེ་འདྲའི་གི་བྱམས་པ་མགོན་པོའི་ཨ་ནི་གཞུང་ལྔ་ཡོད་རེད། གཞུང་ལྔ་ཡོད་རེད་དེ། ཡིན་ན་ཡང་ཤེར་ཕྱིན་གྱི་མདོ་ཡི་ཨ་ནི་བི་གའི་སྦས་དོན་མངོན་རྟོགས་ཀྱི་རིམ་པ་འདི་གཙོ་བོ་བསྟན་མཁན་འདི་སུ་རེད་ལབ་ན་ཨ་ནི་མངོན་རྟོགས་རྒྱན་ཟེར་ཡ་དེ་ཡིན་པ་རེད། སྤྱིར་བཏང་ཚིག་ཁོ་རང་མངོན་རྟོགས་རྒྱན་ཟེར་ཡ་མིང་ཁོ་རང་ལ་ཡ་ང་ཚོ་མངོན་རྟོགས་རྒྱན་ལབ་དུས། སྦས་དོན་མངོན་རྟོགས་ཀྱི་རིམ་པ་འདི་ཨ་ནི་བསྟན་གྱི་ཡོད་པ་སོང་ཙང་ཨ་ནི་མངོན་རྟོགས་རྒྱན་ཟེར་ལབ་དགོས་རེད་པ། ཡིན་ཙང་ད་ལྟ་གཞུང་ལྔ་པོ་འདི་གི་ནང་ལོགས་ནས་བི་གའི་སྦས་དོན་མངོན་རྟོགས་ཀྱི་རིམ་པ་གཙོ་བོ་བསྟན་མཁན་འདི་འདི་གི་ནང་ལོགས་ནས་མངོན་རྟོགས་རྒྱན་ཆགས་བསྡད་པ་རེད། གཞུང་གཞན་དག་དེ་ཚོ་བི་གའི་སྦས་དོན་མངོན་རྟོགས་ཀྱི་རིམ་པ་འདི་བི་གའི་ཤེར་ཕྱིན་གྱི་མདོ་དང་ཏག་ཏག་བསྒྲིགས་བྱས་ཨ་ནི་སྦྱར་རྒྱུ་ཡོད་མ་རེད། མངོན་རྟོགས་རྒྱན་འདི་ཤེར་ཕྱིན་གྱི་མདོ་གི་ལེའུ་འདི་མངོན་རྟོགས་རྒྱན་གྱི་སྐབས་འདི་དང་འབྲེལ་གྱི་ཡོད་རེད། སྐབས་འདི་དང་བི་གའི་ལེའུ་འདི་དང་སྐབས་འདི་འབྲེལ་གྱི་ཡོད་རེད། གཅིག་གཅིག་གཅིག་གཉིས་བྱས་བྱས་ཏག་ཏག་སྦྱར་རྒྱུ་ཡོད་དེ་ངེས་ཅིག་ཆགས་བསྡད་ཡོད་རེད། ཡིན་དུས་མངོན་རྟོགས་རྒྱན་འདི་ད་ད་ལྟ་དགོངས་པ་འགྲེལ་ཟེར་ཡག་གི་བསྟན་བཅོས་བི་གའི་ལྔ་གི་ནང་ལོགས་ནས་མངོན་རྟོགས་རྒྱན་འདི་གཙོ་བོ་ཡིན་པ་རེད། དེ་བྱས། ད་དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག་ལབ་དེ་འདི་ལ་ཨ་ནི་བི་གའི་གཞུང་འདི་ཚོའི་ནང་ལོགས་ནས་ཡང་གཙོ་ཆེ་ཤོས་རིགས་ཚོགས་དྲུག་གི་ནང་ལོགས་ནས་ཨ་ནི་ད་ལྟ་རྩ་བ་ཤེས་རབ་ལབ་དེ་ཡང་འདི་ཨ་ནི་གཙོ་བོ་ཆགས་བསྡད་ཡོད་རེད། འདི་བི་གའི་གཙོ་བོ་བྱས་བྱས་གཞུང་གཞན་དག་དེ་ཚོ་འདི་ལ་བརྟེན་ནས་བྱས་ཡོང་མཁན་བཟོ་འདྲ་བོ། གཞུང་རིགས་ཚོགས་ལྔ་པོ་འདི་ཨ་ནི་རྩ་བ་ཤེས་རབ་འདི་ལས་ཨ་ནི་ཚུར་བི་གའི་དེ་ལ་བརྟེན་ནས་བི་གའི་ཚུར་བྱུང་བསྡད་པའི་བཟོ་འདྲ་བོ་ཆགས་བསྡད་ཡོད་ཙང་རྩ་བ་ཤེས་རབ་འདི་གཙོ་བོ་ཆགས་བསྡད་ཡོད་རེད། ད་རིགས་ཚོགས་དྲུག་འདི་ཕར་ཅིག་བཞག་བཞག་ན། གྲངས་ཀ་ཅིག་བརྒྱབ་བཞག་ན། ཨ་ནི་རིགས་ཚོགས་དྲུག་ལབ་དེ་ཡ་དེ་ལ་སྤྱིར་བཏང་ཁྱད་པར་འདྲ་བོ་ཕྱེ་བ་ཡིན་ན། བི་གའི་ཡུལ་ཨ་ནི་སྟོང་པ་ཉིད་བི་གའི་བསྟན་ཡག་གི་གཞུང་འདི་བཞི་བྱས། ཨ་ནི་ཡུལ་ཅན་ཨ་ནི་བི་གའི་སྟོང་ཉིད་རྟོགས་པའི་བློ་འདི་ཉམས་ལེན། སྟོང་ཉིད་འདི་རྟོགས་ཚར་བའི་རྗེས་ལ་སྟོང་ཉིད་རྟོགས་པའི་བློ་འདི་ཉམས་ལེན་ག་འདྲས་བྱེད་དགོས་ཀྱི་ཡོད་མེད་འདི་བསྟན་ཡག་འདི་ཨ་ནི་གཞུང་གཉིས་བྱས་བྱས་ཨ་ནི་རིགས་ཚོགས་དྲུག་འདུག་སེ་ཡོང་གི་རེད། འོ་དེ་ལ་ཡ། ཨ་ནི། ཐོག་མ། ད་ཡུལ་སྟོང་པ་ཉིད་བསྟན་ཡག་འདི་ང་རང་ཚོ་སྤྱིར་བཏང་། བི་གའི་རྟག་མཐའ་དང་བྲལ་ཆད་མཐའ་དང་བྲལ་དེ་ཡ་བསྟན་དགོས་རེད་མ་གཏོགས། གཅིག་ལ་ལྷུང་ན་འགྲིག་གི་མ་རེད་པ། ཡིན་དུས་བི་གའི་རྟག་མཐའ་བཀག་ཡག་གི་ཆེད་དུ་གཞུང་གཉིས། ཨ་ནི་ཆད་མཐའ་བཀག་ཡག་གི་ཆེད་དུ་གཞུང་གཉིས། དེ་འདྲ་ཟེར་ནས་ཡོང་གི་རེད། ད་རྟག་མཐའ་བཀག་ཡག་གི་ཆེད་དུ། རྟག་མཐའ་ལབ་ན་བདེན་པར་གྲུབ་པ་དེ་བཀག་ཡག་དེ་རེད། ཆད་མཐའ་ལབ་ན་བདེན་པ་མེད་ན་གི། བདེན་པ་མེད་ན་མེད་འགྲོ་གི་མ་རེད། ནི་ཡོད་རེད་ཟེར་ནས་དེ་བསྟན་ཡག་དེ་ཆད་མཐའ་བཀག་དགོས་རེད། འོ་ཡིན་དུས་བདེན་པར་གྲུབ་པ་བཀག་ཡག་དེ་གི་གཞུང་གཉིས། བདེན་པ་མེད་ན་མེད་འགྲོ་གི་མ་རེད་ཡོད་རེད་ཟེར་ལབ་ཡག་དེ་བསྟན་ཡག་དེ་གཞུང་གཉིས་བྱས་བྱས་དོན་དག་སྟོང་ཉིད་བསྟན་སྟོང་པ་ཉིད་དང་འབྲེལ་བསྡད་མཁན་ཡུལ་སྟོང་པ་ཉིད་དང་འབྲེལ་བསྡད་མཁན་གྱི་གཞུང་བཞི་ཡོང་གི་རེད། འོ་ཡིན་ན་ད་དང་པོ་ཨ་ནི་བདེན་པར་གྲུབ་པ་ཕར་བཀག་རྟག་མཐའ་བདེན་པར་གྲུབ་པ་འདི་ཕར་བཀག་ཡག་ལ་གཞུང་གཉིས་འདི་ག་རེ་རེད་ལབ་ན། རྩ་བ་ཤེས་རབ་དང་ཨ་ནི་ཞིབ་མོ་རྣམ་འཐག་ལབ་ཡག་འདི་གཉིས་འདི་ཡིན་པ་རེད་ད། རྩ་བ་ཤེས་རབ་ལབ་དེ་ཡ་འདི་གི་ཨ་ནི་བི་གའི་བདེན་པར་གྲུབ་པ་ཁ་ཐུག་ཕར་བཀག་བཞག་ཡག་འདི་གཙོ་བོ་འདི་ད་བཀག་རྩ་བ་ཤེས་རབ་བྱས། ཨ་ནི་བདེན་པར་གྲུབ་པ་ཁས་ལེན་མཁན་གྱི་གྲུབ་མཐའ་སྨྲ་བ་ཚོ་གི་བདེན་པར་གྲུབ་པའི་སྒྲུབ་བྱེད་ཅིག་བཤད་ཀྱི་རེད་པ། ཁོང་ཚོའི་སྒྲུབ་བྱེད་བཤད་བསྡད་པ་དེ་ཚོ་ཕར་བཀག་པ་འདི་ཨ་ནི་ཞིབ་མོ་རྣམ་འཐག་ལབ་དེ་ཡ་འདི་བྱས། འོ་དེ་འདྲ་བྱས་ནས་ཨ་ནི་གཞུང་གཉིས་དེ་ཡོང་བ་བྱས། ད་འདི་གི་རྗེས་ལ་ཨ་ནི་བདེན་པ་མེད་ན་མེད་འགྲོ་གི་མ་རེད། བྱ་བྱེད་ཡོད་རེད་ལབ་དེ་ཡ་འདི་ལ་གཞུང་གཉིས་ཡོང་གི་རེད་པ། ད་ལྟ་ངས་ཆད་མཐའ་བཀག་ཡ་ལ་ཟེར་གྱི་རེད། འོ་འདི་ལ་གཞུང་གཉིས་དེ་ག་རེ་རེད་ལབ་ན། ཨ་ནི་སྟོང་ཉིད་བདུན་ཅུ་པ་ལབ་དེ་ཡ་འདི་དང་རྩོད་ཟློག་ཟེར་དེ་ཡ་དེ་ཡིན་པ་རེད་ད། ཨ་ནི་སྟོང་ཉིད་བདུན་ཅུ་པ་དང་རྩོད་ཟློག་ལབ་དེ་ཡ་དེ་གི་དོན་དག་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་ན། གཅིག་དེ་གི། རབ་བྱེད་བི་གའི་རྩ་བ་ཤེས་རབ་ཀྱི་རབ་བྱེད་བདུན་པ། དཔེར་ན་སྟོང་ཉིད་70་པ་འདྲ་བྱས་ན་རྩ་བ་ཤེས་རབ་ཀྱི་རབ་བྱེད་བདུན་པའི་གནས་སྐབས་སུ་ཨ་ནི། སྐྱེ་གནས་འཇིག་གསུམ་རྟག་པ་བསྟན་དགོས་པ་རེད། སྐྱེ་གནས་ག་རེ་ཟེར། སྐྱེ་གནས་འཇིག་གསུམ་དེ་བདེན་པ་མེད་པ་བསྟན་དགོས་རེད། བདེན་པས་སྟོང་པ་བསྟན་དགོས་རེད། སྐྱེ་གནས་འཇིག་གསུམ་ད་ལྟ་སྟོང་པ་བསྟན་དགོས་རེད། རེད་བ། སྐྱེ་གནས་འཇིག་གསུམ་དེ་བདེན་པས་སྟོང་པ་བསྟན་དགོས་རེད། ད་སྐྱེ་གནས་འཇིག་གསུམ་དེ་ཨ་ནི་བདེན་པ་མེད་ན་ཨ་ནི་སྐྱེ་གནས་འཇིག་གསུམ་མེད་འགྲོ་ས་རེད་ལབ་ནས་རྩོད་པ་ཡོང་གི་རེད་ད། ང་རང་ཚོའི་སྐྱེ་བསྡད་ཡ་ཡོད་རེད་བ། ཚུར་སྐྱེ། དེ་ནི་གནས། དེ་ནི་འཇིག་བྱེད་བསྡད་ཡ་དེ་ཚོ་བདེན་པ་མེད་ན་ཨ་ནི་དེ་ཚོ་མེད་འགྲོ་ས་རེད་དྲན་ནས་རྩོད་པ་ཡོང་ཡ་དེ་ལ་ཕ་གིའི་ཕར་བཀག་ཡ་དེ་སྟོང་ཉིད་70་པ་བསྟན་པ་ཡིན་པ་རེད། བདེན་པ་མེད་ན་མེད་འགྲོ་གི་མ་རེད། ཡོད་རེད། སྐྱེ་གནས་འཇིག་གསུམ་བདེན་པ་མེད་ན་གི་མེད་འགྲོ་གི་མ་རེད། ཡོད་རེད་ཟེར་ནས་འདི་བསྟན་ཡ་འདི་ཨ་ནི་རྩ་བ་ཤེས་རབ་ཀྱི་ག་ནས་འཕྲོས་ཀྱི་འདུག་ལབ་ན་རབ་བྱེད་བདུན་པ་ལས་འཕྲོས་བྱས་ད་སྟོང་ཉིད་70་པ་དེ་བསྟན་སོང་ཨ། དེ་ནས་རབ་བྱེད་དང་པོའི་སྐབས་སུ་ད་ཕ་རོལ་པོ་པི་ཀའི་ག་རེ་ཟེར་དགོས་རེད། ད་ལྟ་རབ་བྱེད་དང་པོའི་སྐབས་སུ་ང་ཚོ་ནམ་རྒྱུན་མཐའ་བཞི་སྐྱེ་བ་བཀག་པའི་རིགས་པ་ཅིག་ཡོད་པ། མཐའ་བཞི་སྐྱེ་བ་བཀག་པའི་རིགས་པ་ཟེར་ན། བདེན་པ་དོན་དམ་པར་མི་སྐྱེ་སྟེ། བདག་དང་གཞན་དང་གཉིས་ཀ་དང་རྒྱུ་མེད་གང་རུང་ལས་མི་སྐྱེ་བའི་ཕྱིར། བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་རྒྱུ་མེད་མིན་ཟེར་བརྗོད་པ། འོ་འདི་འདྲའི་གི་གཞུང་འདི་རེད། འོ་འདི་གི་སྐབས་ཀྱི་རིགས་པ་འདི་ཨ་ནི། རིགས་པ་ཁོ་རང་བདེན་པ་གྲུབ་མ་གྲུབ་རྩོད་པ་བྱེད་དགོས། རིགས་པ་འདི་བདེན་པ་མེད་ན་ཨ་ནི་རིགས་པ་འདི་གིས་བཀག་ཐུབ་ཀྱི་མི་འདུག་རིགས་པ་ཁོ་ལ་བདེན་པ་གྲུབ་ཡག་གི་ནུས་པ་ཅིག་མེད་ན་རིགས་པ་འདི་གིས་བདེན་པ་གྲུབ་པ་དེ་ཕར་བཀག་ཐུབ་ས་མ་རེད། ཕར་བཀག་ཡག་ལ་བཀག་མཁན་གྱི་རིགས་པ་ཁོ་རང་བདེན་པ་གྲུབ་དགོས་ས་རེད་ཟེར་ནས་དེ་འདྲའི་རྩོད་པ་ཅིག་ཡོད་རེད། དེ་འདྲའི་རྩོད་པ་དེ་ཕར་བཀག་ཡག་ལ་ཡ་ཨ་ནི་རྩོད་ཟློག་རྩོད་ཟློག་ཟེར་དེ་སླེབས་པ་ཡིན་པ་རེད། བདེན་པ་མེད་ན་མེད་འགྲོ་གི་མ་རེད། དེ་འདྲའི་རིགས་པ་དེ་བདེན་པ་མེད་ན་གི་མེད་འགྲོ་གི་མ་རེད། བདེན་པ་མེད་ན་གི་ཁོ་ལ་ནུས་པ་མེད་འགྲོ་གི་མ་རེད། ཁོ་ལ་ནུས་པ་ཡོད་རེད། དེ་བསྟན་ཡག་དེ་ལ་རྩོད་ཟློག་ཟེར་ནས་བསྟན་པ་ཡིན་པ་རེད། འོ་ཡིན་དུས་བདེན་པ་མེད་ཀྱང་བྱ་བྱེད་ཐེ་ཚོམ་དུ་སྟོན་ཡག་གི་གཞུང་གཉིས་དེ། ད་ལྟ་འདི་ལས་སོ་སྟོང་ཉིད་70་པ་ཟེར་དེ་དང་རྩོད་ཟློག་ཟེར་དེ་ཡ་དེ། ད་དེ་ནས། འོ་རེད། ད་འདུག་སེ་བྱས་བྱས་ལྟ་དུས་ག་ལ་ད་ལྟ། དགག་བྱ་བདེན་པར་གྲུབ་པ་ཕ་གི། ཁ་ཐུག་ཕ་གི་བཀག་བསྡད་མཁན་དེ་རྩ་བ་ཤེས་རབ་རེད་འདུག་བ། ཨ་ནི་འདི་བཀག་པ་གི་ཕ་གི་རྗེས་ལ་ཨ་ནི། ད་ཕ་གི་འཕྲོས་ཡོང་དུས་ཨ་ནི་གཞུང་གཞན་དག་གསུམ་པོ་དེ་འཕྲོས་ཡོང་གི་འདུག་བ། ཕ་གི་བཀག་པའི་སྒྲུབ་བྱེད་འདི་ལ་ཕ་གི་རྩོད་པ་བརྒྱབ་པའི་བཟོ་འདྲ་བོ། ཡང་བཀག་པའི་ནང་ལོགས་ལ་ཨ་ནི་ཕ་གི་རབ་བྱེད་ཀྱི་ནང་ལོགས་ནས་རབ་བྱེད་བདུན་པ་གི་ནང་ལོགས་རབ་བྱེད་དང་པོ་གི་ནང་ལོགས་དེ་འདྲའི་ཕ་གི་ཡང་བརྗོད་གཞི་མི་འདྲ་བ་མི་འདྲ་བའི་སྒང་ནས་ཡང་འཕྲོས་ཡོང་པའི་བཟོ་འདྲ་བོ། འོ་དེ་འདྲ་ཡིན་དུས་ཨ་ནི་གཞུང་གཞན་དག་གསུམ་པོ་དེ་དོན་དག་རྩ་བ་ཤེས་རབ་ཀྱི་ཕ་གི་བཀག་ཚར་བའི་རྗེས་ལ་འཕྲོས་ཡོང་བ་ཡིན་ཙང་རྩ་བ་ཤེས་རབ་དེ་རྩ་བ་ཆགས་པ་ཡིན་པ་རེད། ཡིན་དུས་སྤྱིར་བཏང་མིང་ཁོ་རང་ལ་ཡང་ང་རང་ཚོས་རྩ་བ་ཤེས་རབ་ཟེར་གྱི་འདུག་བ། དོན་དག་རྩ་བ་ཤེས་རབ་རྩ་བ་ཟེར་ནས་མིང་བཏགས་ཡོང་གི་འདུག་བ་གཅིག་བྱས། གཉིས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་གཞུང་གཞན་ག་རེ་ཟེར་དགོས་རེད། མགོན་པོ་ཀླུ་སྒྲུབ་ཀྱི་རྗེས་སུ་བྱུང་བསྡད་མཁན་གྱི་ཨ་ནི་ད་མཁས་པ་ཚོ་གིས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ལུང་འདི་དྲངས་དུས་ག་ལ། རྩ་བ་ཤེས་རབ་ཟེར་ནས་མིང་འདི་མ་ལབ་པ་བྱས་བྱས་ཨ་ནི་དབུ་མའི་བསྟན་བཅོས་དབུ་མའི་བསྟན་བཅོས་ཟེར་ནས་མིང་དྲངས་འདུག་བྱས་བྱས་བཏགས་དགོས་པ་རེད། འདི་ག་རེ་བྱས་ནས་བཏགས་རེད་ཟེར་ལབ་དུས། ཕ་གི་མགོན་པོ་ཀླུ་སྒྲུབ་ཀྱི་སྤྱིར་བཏང་དབུ་མའི་གཞུང་མང་པོ་ཡོད་རེད་དེ། ཡིན་ནའང་ཕ་གི་ཐུག་ས་གཙོ་བོ་འདྲ་བོ་འདི་ཨ་ནི་རྩ་བ་ཤེས་རབ་ལ་གཙོ་བོ་ཕ་གི་ཐུག་བསྡད་ཡོད་ཙང་ཨ་ནི། དབུ་མའི་བསྟན་བཅོས་ལབ་དུས་ག་ལ། ཕ་གི་མགོན་པོ་ཀླུ་སྒྲུབ་ཀྱི་དབུ་མའི་བསྟན་བཅོས་ལབ་དུས་མགོན་པོ་ཀླུ་སྒྲུབ་ཀྱི་ཕ་གི་ཁོ་རང་གི་དགོངས་པ་དངོས་གནས་བསྟན་ས་དེ་རྩ་བ་ཤེས་རབ་ཡིན་པའི་བཟོ་འདྲ་བ་ཅིག་ཚང་མས་འདི་ཕ་གི་བརྩི་གི་ཡོད་རེད། འདི་བརྩི་གི་ཡོད་ཙང་ཨ་ནི་སྤྱིར་བཏང་དབུ་མའི་བསྟན་བཅོས་གཞུང་མང་པོ་ཡོད་ཙང་ཡོད་ན་གི་ཁོ་དབུ་མའི་བསྟན་བཅོས་ཀྱི་གཞུང་གི་གཙོ་བོ་ཆགས་བསྡད་ཡོད་ཙང་ཨ་ནི་ཕ་གི་དབུ་མའི་བསྟན་བཅོས་ཟེར་དེ་མིང་འདི་ཁོ་རང་ལ་ཐོགས་ཕྱིན་ཞིག་ང་རང་ཚོ་འདི་འདྲ་ཡོང་གི་འདུག་བ། སྐབས་རེ་ལས་ཀ་བྱེད་མཁན་མི་འདྲ་བོ་ཅིག་གཙོ་བོ་འདྲ་ཅིག་ཡོད་ན་ཨ་ནི་ཕ་གི་གཅིག་གི་མིང་འདི་ཁོ་རང་སྒང་ལ་ཐོགས་འགྲོ་གི་འདུག་བ། འོ་དེ་འདྲ་འདྲ་བོ་ཆགས་རེད་ད། དེང་སང་ཕལ་ཆེར་ང་རང་ཚོ་རྒྱ་སྐད་ནང་ལོགས་ལ་གི་ཨ་ནི་ཙོང་ལོན་ལབ་བསྡད་དེ་ཕལ་ཆེར་རྗེས་ཀྱི་མཁས་གྲུབ་ཚོ་གི་བེད་སྤྱོད་བྱེད་ཡག་གི་ཕ་གི་འགྲོ་སྟངས་སྒང་ནས་ཕལ་ཆེར་ཡོང་ཡིན་ས་རེད་དྲན་གྱི་འདུག་དབུ་མའི་བསྟན་བཅོས་ལབ་བསྡད་དེ། ད་དེ་ནས་ད་རྩ་བ་ཤེས་རབ་དང་ད་ལྟ་འདི་ཕ་གི་གཙོ་བོ་བྱས་བྱས་ཨ་ནི་བདེན་པ་ཡུལ་སྟོང་པ་ཉིད་བསྟན་མཁན་གྱི་གཞུང་བཞི་འདི་གི་བསྟན་ཚར་བའི་རྗེས་ལ། ད་སྟོང་པ་ཉིད་རྟོགས་མཁན་རྟོགས་པའི་བློ་ཅིག་ང་ཚོ་རྒྱུད་ལ་སྐྱེ་གི་རེད་བ། ད་དེ་འདྲའི་སྟོང་ཉིད་རྟོགས་པའི་བློ་འདི་ཉམས་ལེན་འདི་ཨ་ནི་ཐར་པ་ཐོབ་ཡ་ལ་བྱེད་དགོས་རེད་པས། ཐར་པ་ཐོབ་ཡ་མིན་པ་བྱས་བྱས་ཐམས་ཅད་མཁྱེན་པ་ཐོབ་ཡ་ལ་བེད་སྤྱོད་བྱེད་ཡ་རེད་པས། ག་རེ་བེད་སྤྱོད་བྱེད་ཡ་རེད་ཟེར་ལབ་ན། ད་འདི་སྟོང་ཉིད་རྟོགས་པའི་བློ་འདི་ང་རང་ཚོ་ཐར་པ་ཐོབ་དགོས་ཀྱི་ཡོད་ན་ཀྱང་ཉམས་ལེན་འདི་བྱེད་དགོས་རེད་མ་གཏོགས་ཉམས་ལེན་འདི་མ་བྱས་ན་ཐར་པ་ཐོབ་ཡ་ཡོད་མ་རེད། ཐམས་ཅད་མཁྱེན་པ་ཐོབ་ན་ཀྱང་ཉམས་ལེན་འདི་བྱེད་དགོས་རེད་མ་གཏོགས་ཉམས་ལེན་འདི་མ་བྱས་ན་ཐམས་ཅད་མཁྱེན་པ་ཐོབ་ཡ་ཡོད་མ་རེད་ཟེར་ནས་དེ་འདྲས་ཟེར་ནས་བསྟན་ཡག་གི་ཆེད་དུ་ཨ་ནི་གཞུང་གཉིས་ཡོང་བ་རེད། གཞུང་ག་རེ་རེད་ལབ་ན་ཐར་པ་ཐོབ་ཡ་ལ་དགོས་ཀྱི་རེད་ལབ་ཡ་གི་གཞུང་འདི་བསྟན་ཡ་ལ་ཨ་ནི་རིགས་པ་60་པ་ཟེར་ཡ་དེ་བྱས། རིགས་པ་60་པ་ཟེར་ཡ་དེ་ཐར་པ་ཐོབ་ཡ་ལ་གི་སྟོང་ཉིད་རྟོགས་པའི་བློ་དེ་དགོས་རེད། སྟོང་ཉིད་རྟོགས་པའི་བློ་མེད་ན་ཐར་པ་ཐོབ་ཐུབ་ཀྱི་མ་རེད་ཟེར་ཡ་དེ་རིགས་པ་60་པ་གིས་བསྟན་པ་ཡིན་པ་རེད། ད་སྟོང་ཉིད་རྟོགས་པའི་བློ་དེ་ཐར་པ་ཐོབ་པ་ལ་མ་ཟད་ཐམས་ཅད་མཁྱེན་པ་ཐོབ་ཐུབ་ཀྱི་སྒོམ་ཡ་ད་ག་རང་རེད། འདི་ལས་འདི་གཙོ་བོ་སྒོམ་དགོས་ཀྱི་རེད་ཟེར་ནས་གཙོ་བོ་འདི་བསྟན་མཁན་གྱི་གཞུང་འདི་ཨ་ནི་རིན་ཆེན་ཕྲེང་བ་ཟེར་ཡ་དེ་གཞུང་འདི་བྱུང་བ་ཡིན་པ་རེད། འོ་ཡིན་དུས་ད་དེ་འདྲས་ཀྱི་ཨ་ནི་གཞུང་གཉིས་པོ་དེ་འདུག་སེ་བྱུང་བ་རེད། ད་འདི་ལ་སྟོང་ཉིད་རྟོགས་པའི་བློ་འདི་ཨ་ནི་ཐར་པ་ལ་ཁོ་སྒོམ་དགོས་ཀྱི་རེད། ད་ཁོ་སྒོམ་ནས་ཐར་པ་ཐོབ་ཐུབ་ཀྱི་རེད་ཟེར་དགོས་རེད་པ། ད་ཁོ་མ་སྒོམ་ན་ཐར་པ་ཐོབ་ཐུབ་ཀྱི་མ་རེད་ཟེར་དགོས་རེད། ད་ཡང་ཁོ་ཐམས་ཅད་མཁྱེན་པ་ལ་དགོས་ཀྱི་རེད་ཟེར་དུས་ད་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ན་ཁྱད་པར་དཔེ་གི་ས་དང་གནམ་འདྲ་བོ་ཤོར་རེད་པ། རེད་པ། ཐར་པ་ལབ་དུས་སོ་སོ་གཅིག་པུ་དཔེ་གི་འཁོར་བ་ལས་ཐར་ཙམ་ཅིག་རེད་མ་གཏོགས་གཞན་སོ་སོ་རང་ཉིད་ཀྱི་དོན་གྱི་ཆ་ཚང་བ་ཅིག་ཚང་ཡོད་མ་རེད། དཔེར་ན་ཤེས་བྱ་ཐམས་ཅད་མཁྱེན་གྱི་མ་རེད། དེ་ནང་བཞིན་དཔེ་གི་སོ་སོ་ལ་རང་གཅེས་འཛིན་གྱི་དཔེ་གི་སྒང་ནས་སོ་སོའི་སེམས་ཀྱི་ནང་ལོགས་ལ་དཔེ་གི་གཅིག་ཡོད་རེད། ད་ག་རེ་ལབ་དགོས་རེད། དཀའ་ངལ་རེ་མ་སོང་ནས་གཅིག་ཡོད་རེད། ད་དུང་གི་རང་གཅེས་འཛིན་དེ་ཡོད་ཙང་དཔེ་གི་བློ་བདེ་པོ་ཅིག་ཡོད་མ་རེད་ད། བག་ཕེབས་པོ་ཅིག་དཔེ་གི་སྐྱིད་པོ་དཔེ་གི་ཧོན་ཐོ་རེ་ག་རེ་ཟེར་དགོས་རེད། སངས་རྒྱས་པ་ནང་བཞིན་ཅིག་གི་དཔེ་གི་བདེ་བ་དཔེ་གི་དེ་འདྲ་ཅིག་ཡོད་མ་རེད་སོ་སོ་ལ། ད་ཨ་ནི་སེམས་ཅན་གཞན་གྱི་དོན་བྱེད་ཡ་ལ་ད་རྩ་བ་ཉིད་ནས་དཔེ་གི་སངས་རྒྱས་དང་ཐར་པ་ཟེར་ལབ་དུས་ད་ཁྱད་པར་ཆེན་པོ་ཞེ་པོ་ཡོད་རེད་པ། སེམས་ཅན་གཞན་གྱི་དོན་བྱེད་ཡ་གི་ནུས་པའི་དབང་དུ་བྱས་པ་ཡིན་ན། ད་འདི་འདྲ་ཡིན་དུས་ཨ་ནི་ཁྱད་པར་དཔེ་གི་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་དུས་ས་དང་གནམ་ནང་བཞིན་ཁྱད་པར་ཆེན་པོ་དེ་འདྲ་ཅིག་ཡོད་ན་ཀྱང་ཐམས་ཅད་མཁྱེན་པ་འདི་གིས་སྟོང་ཉིད་སྒོམ་ན་ཐོབ་ཀྱི་རེད་ཟེར་ལབ་དུས་ད་ག་རེ་ལབ་ཀྱི་ཡོད་ས་རེད་དྲན་གྱི་རེད་པ། ད་ཕལ་ཆེར་ཅིག་བྱས་ན་དོགས་པ་ཞེ་པོ་ཟ་གི་རེད་པ། སྟོང་ཉིད་རྟོགས་པའི་བློ་འདི་གིས་ཐར་པ་གིས་ཁོས་ཐོབ། ཨ་ནི་ཐམས་ཅད་མཁྱེན་པ་ཁོས་ཐོབ་ཟེར་ལབ་དུས། ཁ་ཤས་སྟོང་ཉིད་རྟོགས་པའི་བློ་སྒོམ་འགྲོ་དུས་ཐར་པ་ཐོབ་བསྡད་མཁན། ཁ་ཤས་སྟོང་ཉིད་རྟོགས་པའི་བློ་སྒོམ་འགྲོ་དུས་ཐམས་ཅད་མཁྱེན་པ་ཐོབ་བསྡད་མཁན། སྟོང་ཉིད་རྟོགས་པའི་བློ་ཁོ་རང་གཅིག་པ་ཡིན་ན་ཀྱང་ཁོ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ལབ་ན། ཁྱད་པར་ཡོད་རེད་ད། སྟོང་ཉིད་རྟོགས་པའི་བློ་ཡིན་པ་གཅིག་པ་གང་ཞིག་ལ་སྟོང་ཉིད་རྟོགས་པའི་བློ་ལ་ནུས་པ་ཆེ་ཆུང་གི་ཁྱད་པར་ཞེ་པོ་ཡོད་རེད། སྟོང་ཉིད་རྟོགས་པའི་བློ་ལ་ནུས་པ་ཆེ་ཆུང་གི་ཁྱད་པར་འདི། སྟོང་པ་ཉིད་འདི་ང་ཚོས་འདི་ཟེར་བ་རེད། དཔེ་ཆ་ནང་ལོགས་གཞུང་གི་ནང་ལོགས་ལ་བེད་སྤྱོད་བྱས་པ་ཡིན་ན། ཐེག་པ་དམན་པའི་སྐབས་ལ་ཡང་སྟོང་པ་ཉིད་རྟོགས་ཀྱི་རེད། ཡིན་ནའང་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་ཀྱི་མ་རེད་ལབ་དགོས་རེད། ཨ་ནི་ཐེག་པ་ཆེན་པོའི་གང་ཟག་གིས་སྟོང་ཉིད་རྟོགས་པའི་བློ་ཉམས་ལེན་བྱེད་དུས་སྟོང་ཉིད་རྟོགས་ཡོང་དུས་རྟོགས་ཡག་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་ཀྱི་རེད། ཁྱད་པར་དེ་འདྲ་ཅིག་བཞག་དགོས་རེད། ད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་ཟེར་ལབ་དུས། སྟོང་ཉིད་རྟོགས་ཡག་དེ། ཕ་གིའི་སྒོ་མང་པོ་ཅིག་གི་སྒོ་ནས་རྟོགས་ཡོང་དུས། སྟོང་ཉིད་རྟོགས་པ་ཡིན་པ་གང་ཞིག་ཅིག་ལ་ནུས་པ་ཆེ་ཆུང་དེ་ཤུགས་ཆེ་ཆུང་དེ་ཁྱད་པར་ཞིག་འགྲོ་རེད། གཅིག་དེ་བསམ་བློ་ཕ་གིའི་ང་ཚོ་ཡིན་ན་བསམ་བློ་ལྟ་ཕྱོགས་གཅིག་གི་སྒང་ནས་མ་གཏོགས། བསམ་བློ་ཕ་གིའི་སྒོ་མང་པོ་གི་ཕ་གིའི་ཕྱོགས་མང་པོ་གི་སྒང་ནས་ཨ་ནི་རྟོགས་ཐུབ་ཀྱི་ཡོད་མ་རེད། ཕྱོགས་མང་པོ་གི་སྒང་ནས་མ་རྟོགས་དུས་ག་ལ་རྟོགས་པ་ཡིན་པ་གང་ཞིག་ཅིག་ལ་ཤུགས་ཞེ་དྲག་མེད་བསྡད་མཁན་ཅིག་ཆགས་ཀྱི་ཡོད་རེད་ད། ཁོ་གི་ནུས་པ་དེ་ཞེ་དྲག་མེད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། འདི་འདྲས་ཀྱི་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་ཡག་འདི་ག་རེ་གི་ཁྱད་པར་ཤོར་རེད་ཟེར་ལབ་ན། ང་རང་ཚོའི་རྒྱུད་ལ་ཡ་ཨ་ནི་སྙིང་རྗེ་ཆེན་པོ། ཕ་གིའི་སེམས་ཅན་གཞན་གྱི་དོན་ཁུར་དུ་འཁྱེར་ཐུབ་མཁན་གྱི་ཨ་ནི་སྙིང་རྗེ་ཆེན་པོ། འོ་དེ་འདྲས་ཅིག་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་ཁུར་འཁྱེར་ཐུབ་མཁན་གྱི་སྙིང་རྗེ་ཆེན་པོ་ཅིག་སྐྱེས་ཡོང་དུས་ག་ལ། ཨ་ནི་དེ་འདྲའི་གང་ཟག་འདི་གི་བསམ་བློ་བཏང་སྟངས་འདི། སེམས་ཅན་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་ཕ་གིའི་ཚབ་བྱས་ནས་བསམ་བློ་བཏང་ཐུབ་ཡག་གི་ནུས་པ་ཅིག་ཁོ་ལ་སླེབས་རེད། ཡིན་དུས་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་ཁུར་འཁྱེར་མཁན་གྱི་བློ་ཁུར་འཁྱེར་ཐུབ་ཡག་གི་སྙིང་རྗེ་ཅིག་སླེབས་ཡོང་དུས། ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་བསམ་བློ་བཏང་ཡག་གི་ཕ་གིའི་རིག་པའི་ནུས་པ་དེ་སོ་སོ་ལ་ཐོབ་པ་ཡིན་པ་རེད། ཡིན་དུས་སྒོ་མང་པོ་ཞེ་པོ་ཅིག་གི་སྒང་ནས་ཕྱོགས་མང་པོ་ཞེ་པོ་ཅིག་གི་སྒང་ནས་བསམ་བློ་བཏང་རྗེས་ཨ་ནི་ཁོས་རིག་པ་ཕ་གིའི་གྲངས་ལས་འདས་པ་མཐའ་ཡས་པ་ཅིག་གིས་ཨ་ནི་བེད་སྤྱོད་བྱས་ནས་ཨ་ནི་སྟོང་པ་ཉིད་དེ་སྒྲུབ་ཐུབ་ཀྱི་ཡོད་རེད། སྟོང་པ་ཉིད་དོན་དག་བསམ་བློ་བཏང་ཡོང་དུས་ཕ་གི་ག་ས་ག་ནས་ཨ་ནི་བསམ་བློ་བཏང་ནས་སྒྲུབ། སྟོང་པ་ཉིད་བསམ་བློ་བཏང་ཡོང་གི་ཡོད་ཙང་ད་སྟོང་པ་ཉིད་རྟོགས་པའི་བློ་དེ་ནུས་པ་ཞེ་པོ་ཅིག་དཔེར་ན་མི་གཅིག་གི་ནུས་པ་དང་མི་ག་རེ་རེད། ད་ང་ཚོ་མི་གཅིག་གི་ནུས་པ་དང་མི་ཨ་ནི་ ག་ལབ་དགོས་རེད། ད་མི་པི་ཀའི་གྲངས་མི་པི་ཀའི་དུང་ཕྱུར་མང་པོ་ཅིག་གི་ནུས་པ་ལ་ནི་ཁྱད་པར་ཆེ་ཆུང་ཞེ་པོ་ཡོད་རེད་པ། འོ་འདི་འདྲ་བོ་ཁྱད་པར་ཕྱིན་རེད་ད། སྟོང་ཉིད་རྟོགས་པའི་བློ་འདི་ལ་ཡང་། དེ་འདྲ་ཡིན་དུས་ཨ་ནི་གཅིག་གིས་པི་ཀའི་བསྒོམས་ནས་ཐར་པ་མ་གཏོགས་ཐོབ་མ་ཐུབ་ཡ་གཅིག་དང་། གཅིག་གིས་བསྒོམས་ནས་ཐར་པ་ཙམ་མ་ཟད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡ། པི་ཀའི་རྒྱུ་མཚན་དེ་འདྲ་ཡིན་ས་རེད། ད་དེ་ནས་ཨ་ནི་སྤྱིར་བཏང་ང་རང་ཚོ་དཔེར་ན་ད་ལྟ་འདི་ལ་སྒྲུབ་བྱེད་འདྲ་བ་ཞིག་དཔེ་འདྲ་ཞིག་བཀོད་པ་ཡིན་ན། དཔེར་ན་ང་རང་ཚོ་མི་གཅིག་གིས་མི་གཞན་གཅིག་ལ་ཡ་པི་ཀའི་ཁོའི་གི་བདེ་སྡུག་གི་ཨ་ནི་བསམ་བློ་བཏང་བྱས། འདི་ལ་ཁུར་བྱེད་མཁན་གྱི་དངོས་གནས་པི་ཀའི་100%ཁུར་བྱེད་མཁན་གྱི་བློ་གཅིག་ང་རང་ཚོ་རྒྱུད་ལ་ཡག་པོ་ཅིག་སྐྱེས་ན། ཁོའི་གི་ཚབ་བྱས་བྱས་ང་ཚོ་བསམ་བློ་བཏང་ཐུབ་ཀྱི་རེད། ང་རང་ཚོ་མི་གཅིག་གིས་སོ་སོའི་ཨ་ནི་རྣམ་དཔྱོད་པི་ཀའི་བསམ་བློ་བཏང་བྱས་དཔྱད་པ་བྱེད་ཡ་དེ་ཙམ་མ་ཡིན་པར་སོ་སོའི་གི་པི་ཀའི་ཕྱོགས་སོ་སོའི་ཕྱོགས་འདི་གཅིག་པུ་ནས་མ་ཡིན་པར་ཕར་ཕྱོགས་ཀྱི་གཞན་གྱི་པི་ཀའི་རྐུབ་བཀྱག་འདི་གི་སྒང་ནས་བསམ་བློ་ཆ་ཚང་ཞིག་བཏང་ཐུབ་ཀྱི་རེད། ང་ཚོས་ཁོའི་གི་བདེ་སྡུག་གི་ཁུར་འདྲ་བོ་དེ་ཡག་པོ་ཅིག་སོ་སོས་ཁུར་ཐུབ་མེད་ན། ང་ཚོས་ཁོའི་ཚབ་བྱས་ནས་བསམ་བློ་བཏང་ག་བྱས་ན་གི་ཁོའི་ཚབ་དེ་འདང་གི་མ་རེད། ཁོའི་གི་པི་ཀའི་རྐུབ་བཀྱག་འདི་ནས་ཁོའི་གི་བསྡད་ས་འདི་ནས་ང་ཚོ་ཁོ་ལ་ག་རེ་དགོས་ས་རེད། ཁོས་ཅིག་ཚབ་ག་འདྲ་བྱས་ནས་བསམ་བློ་བཏང་པ་ཡིན་ན་གི་ང་ཚོས་ཁོའི་གི་དོན་དག་ལ་དངོས་གནས་པི་ཀའི་སྙིང་རྗེ་ཡག་པོ་ཅིག་སེམས་ནང་ལོགས་ལ་སྐྱེས་མེད་པ་ཡིན་ན། ལྷག་བསམ་ཡག་པོ་ཅིག་སྐྱེས་མེད་པ་ཡིན་ན། ཕར་ཕྱོགས་ཀྱི་ཁོའི་རྐུབ་བཀྱག་འདི་ནས་ང་ཚོ་ཁོ་ལ་ག་རེ་དགོས་ཀྱི་ཡོད་མེད་བསམ་བློ་བཏང་ཡག་གི་པི་ཀའི་བསམ་བློ་ག་ཚོད་བཏང་ན་གི་བསམ་བློ་དེ་པི་ཀའི་འདང་གི་མ་རེད། ཡིན་ཙང་ཨ་ནི་ང་ཚོ་པི་ཀའི་ཁོའི་གི་བསམ་བློ་ཁོའི་གི་དོན་དག་ལ་བསམ་བློ་བཏང་དུས་ག་ལ་དཔྱད་པ་བྱེད་ཡ་དེ་འདང་ཐུབ་ཀྱི་མི་འདུག་པ། ཁུར་ཡག་པོ་ཅིག་སླེབས་སོང་ན། སྙིང་རྗེ་ཡག་པོ་ཅིག་སླེབས་སོང་ན་ཁོའི་གི་ཚབ་བྱས་བྱས་བསམ་བློ་བཏང་ཐུབ་ཡ་གི་ནུས་པ་ཅིག་སླེབས་ཀྱི་འདུག་པ། དེ་འདྲའི་ནུས་པ་དེ་སླེབས་ཀྱི་ཡོད་ཙང་ཤེས་རབ་ཅིག་འཕེལ་གྱི་འདུག་པ། ཡིན་དུས་དེ་ནང་བཞིན་མི་གཅིག་གི་སྟེང་དུ་ང་ཚོ་ཤེས་རབ་འཕེལ་བ་ནང་བཞིན་ཨ་ནི་སེམས་ཅན་ཐམས་ཅད་ཀྱི་སྟེང་དུ་ཁུར་འཁྱེར་བྱས། ཁོའི་གི་པི་ཀའི་བདེ་སྡུག་གི་ཁུར་དེ་འཁྱེར་བྱས། ཨ་ནི་དེ་ལ་པི་ཀའི་སྙིང་རྗེ་པི་ཀའི་ལྷག་པར་དུ་པི་ཀའི་སྙིང་རྗེ་ད་སོ་སོ་པི་ཀའི་བློས་བཏང་ནས་འདི་གི་པི་ཀའི་ཚེ་འདི་གི་ཆེད་དུ་པི་ཀའི་100%ཨ་ནི་སེམས་ཀྱི་བློས་བཏང་ནས་བསམ་བློ་བཏང་བྱས། འདི་གི་ཁུར་ལེན་མཁན་བྱུང་ན་ཨ་ནི་ཁོའི་གི་ཤེས་རབ་དེ་ཚང་མ་ང་ཚོ་ལ་རག་ཡོང་གི་རེད། ཡིན་དུས་ང་རང་ཚོ་གི་སྐབས་རེ་ང་རང་ཚོ་ཤེས་རབ་མ་འཕེལ་ཡ་འདི་ང་ཚོའི་མི་གཞན་གྱི་ཁུར་འཁྱེར་གྱི་མེད་ཙང་ང་ཚོ་པི་ཀའི་ཤེས་རབ་འདི་ཨ་ནི་བསམ་བློ་ག་རེ་ལབ་དགོས་རེད་ད། བསམ་བློ་པི་ཀའི་སོ་སོའི་གི་ངོས་ནས་བསམ་བློ་བཏང་ཕྱོགས་གཅིག་པུ་གཅིག་མ་གཏོགས་ཨ་ནི་བསམ་བློ་གཞན་དག་པི་ཀའི་ཕྱོགས་གཞན་ནས་བསམ་བློ་བཏང་མ་ཐུབ་ཡ་འདི་སྙིང་རྗེ་གི་སྐྱོན་སྙིང་རྗེ་མེད་པའི་སྐྱོན་བྱེད་དགོས་རེད། སྤྱིར་བཏང་ང་རང་ཚོ་འཇིག་རྟེན་གྱི་ནང་ལོགས་ལ་པི་ཀའི་ཤེས་རབ་ཡར་འཕེལ་དགོས་ཀྱི་ཡོད་ན་གཞན་གྱི་ཕྱོགས་ག་ས་ག་ནས་གཞན་གྱི་ཁོས་བྱས་ན་ག་འདྲ་འདུག་ཕ་གིས་བྱས་ན་ག་འདྲ་འདུག་ཟེར་ནས་བསམ་བློ་ག་ས་ག་ནས་བཏང་པ་ཡིན་ན་ང་ཚོ་ཤེས་རབ་འཕེལ་གྱི་འདུག་བ། འོ་ཡིན་དུས་ད་ལྟ་འདི་ལ་གི་དེ་འདྲའི་གི་འབྲེལ་བ་པི་ཀའི་ཆགས་བསྡད་ཡོད་རེད་ད། འོ་ཡ་ད་དེ་ཡིན་དུས། འོ་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ད། སྟོང་ཉིད་རྟོགས་པའི་བློ་ཡིན་པ་གང་ཞིག་བློ་ཡིན་པ་གཅིག་པ་ལ་ཨ་ནི་ནུས་པ་ཆེ་ཆུང་། ད་པི་ཀའི་སྟོང་པ་ཉིད་ལ་བསམ་བློ་བཏང་ཡོང་དུས་ཨ་ནི་རིག་པ་པི་ཀའི་བེད་སྤྱོད་བྱས་ཡོང་དུས་རིག་པ་པི་ཀའི་མཐའ་ཡས་པ་བེད་སྤྱོད་བྱེད་ཐུབ་དང་མ་ཐུབ་ཀྱི་ཁྱད་པར་འདུག་འགྲོ་བྱས། ཨ་ནི་རིག་པ་མཐའ་ཡས་པ་བེད་སྤྱོད་བྱས་པ་ཡིན་ན་ནུས་པ་ཆེ་བ་དང་། ཨ་ནི་ནུས་པ་ཆེ་བ་ཡོད་པ་ནང་བཞིན་ཉོན་མོངས་པ་ཙམ་མ་ཡིན་པ་ཤེས་བྱའི་སྒྲིབ་པ་ཡང་སེལ་ཐུབ་བྱས། ཨ་ནི་མཐར་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་རྒྱུ་ཡོད་པ་དེ་འདྲ་ཡིན་ས་རེད། ཡིན་ཙང་ཨ་ནི་སྟོང་ཉིད་རྟོགས་པའི་བློ་འདི་ཐམས་ཅད་མཁྱེན་པ་ལ་ཡང་འདི་བསྒོམ་ན་འགྲིག་གི་ཡོད་རེད་ཟེར་ལབ་ཡ་རྒྱུ་མཚན་འདི་རེད། ད་འདི་གི་རྗེས་ལ་ཡ། ད་འདི་ད་ལྟ་འདི་ང་ཚོ་པི་ཀའི་རིན་ཆེན་ཕྲེང་བ་གི་སྒྲུབ་ཡ་འདི་རེད་བ། ད་འདི་ཚར་བྱས། ད་འདི་གི་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་གཞུང་དྲུག་པོ་འདི་འདུག་སེ་ཡིན་པ་རེད། ཡིན་ན་གི་ད་མགོན་པོ་ཀླུ་སྒྲུབ་ཀྱི་གཞུང་དྲུག་འདི་གི་ནང་ལོགས་ནས་པི་ཀའི་ཤེར་ཕྱིན་གྱི་མདོ་ལ་པི་ཀའི་དངོས་སུ་པི་ཀའི་ད་གཙོ་བོ་བསྟན་མཁན་འདི་སུ་རེད་ལབ་ན་རྩ་བ་ཤེས་རབ། དེ་ནང་བཞིན་མགོན་པོ་བྱམས་པ་གི་གཞུང་གི་ནང་ལོགས་ནས་གཞུང་ལྔ་གི་ནང་ནས་གཙོ་བོ་ག་གི་རེད་ལབ་ན་ཨ་ནི་མངོན་རྟོགས་རྒྱན། འོ་དེ་འདྲ་ཟེར་བྱས། ད་ཇི་བཞིན་དགོངས་པ་འགྲེལ་མཛད་ལབ་པའི་དུས་སྐབས་ལ་དགོངས་པ་འགྲེལ་བ་མཛད་མཁན་གྱི་པི་ཀའི་བསྟན་བཅོས་འདྲ་བོ་བྱས་ན་ཨ་ནི་མངོན་རྟོགས་རྒྱན་དེ་དང་ཨ་ནི་རྩ་བ་ཤེས་རབ་དེ་གཙོ་བོ་ཡིན་པ་རེད། འོ་དེ་འདྲ་བྱས་བྱས་ཨ་ནི་མངོན་རྟོགས་རྒྱན་རྩོམ་མཁན་དེ་རྗེ་བཙུན་བྱམས་པ་མགོན་པོ་ཡིན་ན་ཀྱང་འཇིག་རྟེན་འདི་ལ་པི་ཀའི་གསལ་པོ་པི་ཀའི་ཕྱག་དཔེ་གནང་མཁན་དེ་འཕགས་པ་ཐོགས་མེད་ཆགས་བསྡད་ཡོད་ཙང་ཨ་ནི་འཕགས་པ་ཐོགས་མེད་སྐབས་འདི་ལ་པི་ཀའི་བཞག་བྱས། འོ་དེ་འདྲ་ཡིན་དུས་ཀླུ་སྒྲུབ་དང་ཐོགས་མེད་གཉིས་ལ་ཕྱག་འཚལ་བ་ཟེར་ཡ་དེ་བྱས། ད་འདི་གི་རྗེས་ལ་ཨ་ནི། ཤིང་རྟ་ཆེན་པོ་གཉིས་ལས་ལེགས་བརྒྱུད་པའི་ཟབ་མོའི་ལྟ་བ་རྒྱ་ཆེན་སྤྱོད་པའི་ལམ། ལབ་དུས་ཤིང་རྟ་ཆེན་པོ་གཉིས་ལབ་ན་ཀླུ་སྒྲུབ་ཐོགས་མེད་གཉིས། དེ་ལས་མར་བརྒྱུད་བྱས་བྱས་ད་ཀླུ་སྒྲུབ་ལས་བརྒྱུད་པ་ཟབ་མོའི་ལྟ་བ། ཨ་ནི་ཐོགས་མེད་ལས་བརྒྱུད་པ་ཨ་ནི་རྒྱ་ཆེན་པོའི་ཨ་ནི་ཉམས་ལེན་ཟེར་བ་རྒྱ་ཆེན་སྤྱོད་པའི་ལམ། འོ་འདི་གཉིས་འདི་ ཨ་ནི་ད་འདི་ལ་རྒྱ་ཆེན་སྤྱོད་པ་འདི་ལ་ཡང་ང་ཚོ་ནམ་རྒྱུན་གཉིས་ཕྱེ་དགོས་རེད། ག་རེ་ལབ་ན་ཨ་ནི་རླབས་ཆེན་སྤྱོད་བརྒྱུད་ལབ་ཡ་འདི་གི་སྤྱོད་པའི་ལམ་བྱས་བྱས། རྒྱ་ཆེན་སྤྱོད་བརྒྱུད་ཟེར་ཡ་འདི་གི་སྤྱོད་པའི་ལམ། རླབས་ཆེན་སྤྱོད་བརྒྱུད་ཟེར་ཡ་འདི་གི་སྤྱོད་པའི་ལམ། ཟབ་མོ་ལྟ་བརྒྱུད་ལབ་དུས་ག་ལ་འདི་ལྟ་བའི་ལམ་ཡིན་དུས་ལྟ་བ་དང་སྤྱོད་པ་གཉིས་ཡིན་དུས་ག་ལ་སྤྱོད་པ་འདི་ལ་ཡང་གཉིས་སླེབས་ཡོང་གི་འདུག་རྒྱ་ཆེན་སྤྱོད་བརྒྱུད་ལབ་ཡ་འདི་ལ་སྤྱོད་པ་འདི་ལ་གཉིས་སླེབས་བྱས། རྒྱ་ཆེན་སྤྱོད་བརྒྱུད། རླབས་ཆེན་སྤྱོད་བརྒྱུད་གཉིས་ཀ་སྤྱོད་པ་རེད་པ། ཡིན་དུས་ད་ཟབ་མོའི་ལྟ་བ་མ་ཡིན་པ་བྱས་བྱས་ཨ་ནི་ལམ་གྱི་མངོན་པར་ཀུན་རྫོབ་ཨ་ནི་རྒྱ་ཆེ་བའི་ལམ་གྱི་རིམ་པ་ཉམས་ལེན་བྱེད་མཁན་འདི་ལ་ཡ་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ལབ་ཡ་ཅིག་དང་རླབས་ཆེན་སྤྱོད་བརྒྱུད་ཟེར་ཡ་ཅིག་གཉིས་ཡོང་རྗེས་ཆུ་བོ་གསུམ་ཟེར་བ་ནམ་རྒྱུན་ཆུ་བོ་གསུམ་བི་གའི་གཅིག་ཏུ་སྒྲིལ་བྱས། ཨ་ནི་བི་གའི་མར་མེ་མཛད་ལ་ཡ་ཨ་ནི་ཆུ་བོ་གསུམ་ཀ་ཨ་ནི་བི་གའི་གཅིག་ཏུ་སྒྲིལ་ནས་ཨ་ནི་ཁོང་ལ་བི་གའི་གསུམ་ཀ་ལྔ་དེ་ཡོད་རེད་ཟེར་གྱི་ཡོད་རེད་པ། ཡིན་དུས་མ་ནོར་ཡོངས་སུ་རྫོགས་པའི་གནད་བསྡུས་པའི་ལབ་ཡ་འདི་གི་ཚིག་འདི་གི་ནང་ལོགས་ལ་ཟབ་མོ་ལྟ་བརྒྱུད་རྒྱ་ཆེན་སྤྱོད་བརྒྱུད་ལབ་ཡ་འདི་ལ་གཅིག་ཡར་སྣོན་པ་བརྒྱབ་བྱས་ཨ་ནི་རླབས་ཆེན་སྤྱོད་བརྒྱུད་དེ་ཨ་ནི་དེ་ཚོ་ཚང་མ་ཨ་ནི་བི་གའི་ཡོངས་སུ་རྫོགས་པའི་ཚུར་བསྡུས་བསྡད་ཡ་འདི་ཨ་ནི་དཔེ་མར་མེ་མཛད་ལ་མངའ་བསྡད་ཡོད་རེད། ཡིན་དུས་གདམས་པའི་མཛོད་འཛིན་ལབ་དུས་གདམས་པ་ལབ་ཡ་འདི་ལ་བི་གའི་གསུམ་འདི་ཨ་ནི་གཅིག་ཏུ་སྒྲིལ་བྱས་ཨ་ནི་བི་གའི་འཛིན་པ་ཡིན་ཙང་གདམས་པའི་མཛོད་འཛིན་མར་མེ་མཛད་ལ་འདུད། 我们今天到这里。 ས་གཞི་སྤོས་ཀྱིས་ཕྱོགས་བཞིའི་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ་ནི་ཡ་ཏ་ཡ་མི། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། 愿消三障诸烦恼，愿得智慧真明了。不愿罪障悉消除，世世常行菩萨道。